དེ་ཟེར་གི་དེ་ཚོ་ལ་ད་དངོས་ཁོ་ན་ལ་དུས་སྐབས་སུ་སོང་སྟོན་རྒྱུ་ཟིག་མ་གཏོགས་པ། ཕྱི་དངོས་པོ་ཉིད་དུ་ཁས་བླངས་ཚ་ཟིག་ཏུ་དག་ཡོད་ནི་མ་རེད་ནི། དེའི་ཕྱིར་ན། དེ་དག་ལྟ་བུ་སྔ་རབས་པའི་རྗེས་སུ་མི་འབྲང་བར་ནི། འདིའི་སྐབས་སུ་དག་དེ་བླ་མ་མི་ཕམ་ཚང་གི་ལུགས་ཡང་དག་ཚད་མ་རིགས་གཏེར་གྱི་ལུགས་ལྟར་དུ་དག་རང་མཚན་དང་ནི་དོན་བྱེད། རང་མཚན་དང་ནི་དོན་བྱེད་ནུས་པ་དང་དངོས་པོ་ཆ་ག་དེ་གཅིག་པ་རེད། དེ་ཟིག་གི་དག་དེ་ལ་རང་མཚན་ཟེར་གྱི་དེ་དངོས་པོ་དོན་བྱེད་ནུས་པའི་རང་བཞིན་ཅན་ཟིག་ག་རང་མཚན་ཟེར་ནི་རེད་གསུངས་རེད། རང་གི་མཚན་ཉིད་ཟེར་རྒྱུ། དེ་འཕྲོ་ཕྱི་ནང་དངོས་པོར་གྲུབ་པ་མེད་གསུངས་ནི་རེད། དག་ད་ཕྱི་དངོས་པོར་གྲུབ་པ་མེད་ཟེར་གྱི་བོ་ལ་ཡང་སྔ་རབས་པ་རྣམས་རེད། དག་མཁས་གྲུབ་རྗེ་གིས་ཡང་དེ་ལྟར་གསུངས་རེད། སྔ་རབས་པའི་རྗེས་སུ་འབྲངས་ནས་ཕྱི་དང་ཕྱི་མཚན་ལ་ནི་ད་ཁྱད་པར་ཕྱེ་ནི་རེད། དག་སྔ་རབས་པ་རྣམས་ཀྱིས་ནི། ད་རེས་འདི་ཕྱི་དངོས་པོ་ཡོད་གསུངས་རེད། དག་ཕྱི་དངོས་པོ་ཡོད། ཕྱི་མཚན་དངོས་པོ་མེད་ཟེར་ནི། དག་ཕྱི་ཡིན་ན་དག་ད་དངོས་པོ་དང་གཉིས་ཀ་གཞི་མཐུན་ཡིན་ཆོག་དག་ཕྱི་མཚན་ཡིན་ན་དག་ད་དངོས་པོ་དང་གཞི་མཐུན་ཡིན་གྱི་མེད་གསུངས། དེ་ཡིན་ན་ཕྱིའི་མཚན་ཉིད་ཆི་ཟིག་རེད་ཟེར་ན། དག་ད་ཆོས་གང་ཞིག་ཟེར། རང་གི་བྱེ་བྲག་ཏུ་མ་གྲུབ་པ་དེ་དག་ད་ཕྱིའི་མཚན་ཉིད་ཟེར། དེ་ན་དངོས་པོ་ཡང་དེ་ལྟ་བུ་ཡོད་ཆོག་ཟེར། དཔེར་ན་བུམ་པ། བུམ་པ་ལྟ་བུ་ཟིག་རེད་ཟེར། ད་དེ་ན་བུམ་པ་དེ་ལ་ནི་དག་དེ་བུམ་པ་དེ་དངོས་པོ་རེད། བུམ་པ་དེ་ནི་དག་རང་གི་དག་བྱེ་བྲག་ཏུ་མ་ཡང་གྲུབ་པ་ཡོད་ནི་རེད། གསེར་དང་དངུལ་གྱི་བུམ་པ་ལ་སོགས་པ་དག་གྲུབ་པ་ཡོད་ནི་རེད། དེ་དག་ད་རེས་ཕྱི་ཟེར་གྱི་དེ་དེ་ལྟ་བུ་ཟིག་རེད། དེ་ཡིན་ན་དག་ད་ད་རེས་འདི་ཕྱི་དང་ནི་དངོས་པོ་གཉིས་ཀ་ད་རེས་འདི་གཞི་མཐུན་ཡོད་ཟེར། དེ་ལྟ་ན་ད་ཚད་མ་རྣམ་འགྲེལ་གྱི་ནང་ན་ནི་དག་དེ་ཕྱི་དངོས་མེད་དུ་སྒྲུབ་པར་བྱེད་པའི་རིགས་པ་མང་བོ་དག་གསུངས་འདྲ། ཕྱི་དངོས་མེད་དུ་བྱེད་པའི་རིགས་པ་དང་ཕྱི་དངོས་མེད་དུ་སྒྲུབ་པར་བྱེད་པའི་རིགས་པ་བདུན་ནམ། རིགས་པ་བརྒྱད་ཀྱི་སྒོ་ནས་དག་ཕྱི་དངོས་མེད་ཡིན་པ་དག་རྒྱ་ཆེར་བསྒྲུབས་འོང་འདྲ། དེ་དེའི་ནང་ན་དངོས་མེད་ཡིན་པར་གསུངས་པ་ག་གསུངས་ན། མཁས་གྲུབ་རྗེ་ཡིས་གསུངས་འདྲ། ཚད་མ་སྡེ་བདུན་གྱི་ནང་ན་དག་ཕྱི་མཚན་དངོས་པོ་དངོས་མེད་ཡིན་ཟེར་ས་ཟིག་ཡོད་གི་མ་གཏོགས་པ་ཕྱི་དངོས་མེད་ཡིན་ཟེར་ས་ཟིག་མ་རིག་གསུངས་འདྲ། ཕྱི་མཚན་དངོས་མེད་ཡིན་ཟེར་ས་ཟིག་ཡོད་གི་གསུངས་འདྲ། ད་ནི་ད་འོན་ཀྱང་དེ་འདྲ་དག་ཕྱི་མཚན་ཟེར་ནི་ད་ཕྱི་ཟེར་ནི་ད་རང་མཚན་ཟེར་ནི་ད་ནི་དག་ད་རེས་དངོས་པོ་གཉིས་ཀ་སྔ་རབས་པའི་རྫས་ཀྱང་ནི་དག་གཅིག་པ་རེད། ཕྱི་མཚན་དང་ཕྱི་ཟེར་ཡི་ཁྱེར་འོང་ཁ་ཁ་ཟིག་ཚད་མ་སྡེ་བདུན་གྱི་ནང་ན་གསུངས་པ་མ་གི་གསུངས། དེས་ན་ཚད་མ་སྡེ་བདུན་གྱི་ནང་ན་དག་ཚད་མ་རྣམ་འགྲེལ་གྱི་ནང་ན་དག་ད་ཡོད་དང་མེད་དང་གཉིས་ཀ་ལ་བརྟེན་པའི་ཕྱི་དེ་ཡང་རྣམ་པ་གསུམ་ཞེས་པའི་གནས་སྐབས་དང་དག་ཕྱིའི་དབྱེ་བ་བཤད་རྒྱུ་འདྲ། དེའི་གནས་སྐབས་ན་བཤད་པའི་དག་དབྱེ་བ་དེ་ལས་གཞན་དུ་གྱུར་པའི་ཕྱི་ཟེར་གྱི་ཟིག་ཡང་དག་མ་གི། དེ་ལས་གཞན་དུ་གྱུར་པའི་ཕྱི་མཚན་ཟེར་གྱི་ཟིག་ཡང་མ་གི། དེས་ན་དེའི་སྐབས་ན་ཡོད་ཀྱི་བོ་དེ་ཡིན་དགོས་གི་གསུངས། ད་དེའི་སྐབས་ན་ཡོད་ཀྱི་བོ་དེ་ཡིན་དུས་དག་ད་རེས་ད། ཕྱི་ནང་དངོས་པོར་གྲུབ་པ་མེད། དེ་ཕྱིར་དེ་དབང་སྤྱོད་ཡུལ་མིན་ཟེར་ནི་འདྲ་དང་། ལྡོག་པ་དངོས་པོར་མ་གྲུབ་པས། རྟག་དང་མི་རྟག་པ་མེད་ཟེར་ནི་འདྲ། དེ་འདྲ་དག་ད་གཞན་དུ་དངོས་པོ་ལས་ལྡོག་པ། དངོས་པོར་མ་གྲུབ་འདི་འདི་ལས། ཐ་དད་ཅེས་ནི་བརྗོད་ཕྱིར་རོ་ཞེས་པ་ལྟར། ཚད་མ་རྣམ་འགྲེལ་གྱི་ནང་ན་ནི་དག་ད་རེས་གོང་ལ་དག་ལས་ཡོད་དང་མེད་དང་གཉིས་ཀ་ལ་བརྟེན་པའི་ཕྱི་དེ་ཡང་ཟེར་གྱི་དེའི་ཕྱི་དེ་ནི། དེ་ལྟ་ཚད་མ་རྣམ་འགྲེལ་ཏེ། རྣམ་འགྲེལ་གྱི་དེ་འདྲ་དག་དེ་འགྲེལ་པ་འགྲེལ་བྱེད་དང་བཅས་པ་རྣམས་ཀྱི་ནང་ན་ཕྱི་དངོས་མེད་ཡིན་པ་དག་རྒྱས་པར་བཤད་འདྲ་ནོ། ཕྱི་དངོས་པོ་ཡིན་པ་དག་བཤད་པ་ཡོད་ནི་མ་རེད། དེས་ན་དག་ད་ལུང་གི་ནང་ན་དེ་ལྟར་དུ་དག་རྒྱ་ཆེར་བཤད་ད་ནི་རེད་ནི། དེའི་ཕྱིར་ན་དག་འདི་ན་བོད་སྔ་རབས་པའི་ཕྱི་དང་ནི་ཕྱི་མཚན་གཉིས་ཀ་ལ་ཁྱད་པར་ཕྱེ་ཡི་ཁྱེར་འོང་ད་ནི་བཤད་ཀྱི་བོ་དེ་ནི་དེ་དག་ད་འགྲིག་ནི་མ་རེད། ཁྱད་པར་ཕྱེ་བཤད་ཀྱི་བོ་དེ་དག་སྒྲུབ་ཐུབ་ནི་མ་རེད་ཟེར། ད་ལྟ་མི་ཐུབ་ལུགས་ད་རུང་མ་ར་འོག་ནས་རིགས་པ་ད་ནི་ལུང་ཆ་གི་འོག་ནས་དེ་དགག་པ་བྱེད་དགོས། དེ་ཟིག་གི་རང་ལུགས་ལ་ཚད་མ་རིགས་གཏེར་གྱི་ལ་ཕྱི་ཡིན་ན་རྣམ་པ་ཀུན་ཏུ་དེ་དངོས་མེད་ཁོ་ན་རེད། ཕྱི་ཡིན་ན་དངོས་མེད་ཁོ་ན་རེད། བླ་མ་མི་ཕམ་ཚང་གི་ལུགས་ལའང་ཕྱི་ཡིན་ན་དངོས་མེད་རེད། དེ་ཕྱི་ན་དངོས་པོར་གྲུབ་པ་མེད་གསུངས། ད་དངོས་པོར་གྲུབ་པ་མེད་ཚུལ་ལུང་གིས་ཡང་སྒྲུབ་ཆོག་གི། རིགས་པ་ཡང་ན་མར་རྒྱས་བཤད་རྒྱབ་འགྲོ་འདྲ། དེ་གྲུབ་པ་མེད་གསུངས། རྫས་དང་ལྡོག་པ་སྤྱི་བྱེ་བྲག་སྒྲུབ་དང་གཞན་སེལ། རྟོག་མི་རྟོག་གཞན་དག་རྣམ་གཞག་གཞན་དུ་འཆད། ཁོ་བོ་གཞུང་བཞིན་འཆད་པར་འདོད་གསུངས་འདྲ། རྫས་དང་ནི། དེ་འདྲ་ལྡོག་པ་དང་ནི། དེ་སྤྱི་དང་བྱེ་བྲག་དང་སྒྲུབ་པ་དང་གཞན་སེལ་ཏེ། རྟོག་བཅས་རེད། རྟོག་མེད་རེད། ད་ལྟ་ཆ་ག་བོད་སྔ་རབས་པ་རྣམས་ཀྱིས་བཟླས་ན་དེ་གི་དེ་རྫས་དང་ལྡོག་པ་ཆ་ག་ཐེངས་རེ་དེ་གི་སྒྲུབ་པ་ལྟར་དུ་བྱས་ནས་བཤད། ཐེངས་རེ་དགག་པ་ལྟར་དུ་བྱས། ཐེངས་རེ་དེ་འདྲ་དེ་གི་ད་རེས་འདི་ཡུལ་ལྟར་དུ་བྱས། ཐེངས་རེ་བློ་ཆོས་ལྟར་དུ་བྱས། ཐེངས་རེ་དོན་ཆོས་ལྟར་དུ་བྱས་ནས་རྣམ་རྟོག་སོ་མ་ཚུགས་པ། དེ་མོ་ཞིག་བཤད་རྒྱག་གི་སོང་། ད་ལྟ་ཆ་ག་རིགས་གཏེར་གི་ནང་ནས་མ་རིམ་པ་བཞིན་དུ་ཕྱོགས་སྔ་དག་བཀོད་ནས་གཞུང་ན་མ་རབས་བཀག་པ་གི་ཆ་ག་རེད། དེ་རིགས་རྫས་བཤད་ནི་རེད། ཁོ་བོས་མཐའ་གཅིག་ཏུ་རྣམ་རྟོག་གཏིང་ཚུགས་པའི་སྒོ་ནས་དག་ད་འདི་ན་ད་རེས་འདི་ཕྱི་དང་ནི་རང་མཚན། རང་མཚན་དང་ནི་ཕྱི་མཚན་གཉིས་ཀ་ཡུལ་དང་ནི། དེ་འཕྲོ་དག་སྣང་བ་དང་སེལ་བ་གཉིས་ཀ་ཡུལ་ཅན་གྱི་འཛིན་སྟངས་དང་ནི། དེ་འཕྲོ་རྟོག་བཅས་དང་ནི་རྟོག་མེད་གཉིས་ཀ་ནི་ཡུལ་ཅན་ཟེར་ཡི་ཁྱེར་འོང་ད་ཡུལ་དང་ཡུལ་ཅན་དང་འཛིན་སྟངས་དེ། གསུམ་གྱི་སྒོ་ནས་དེ་གི་ད་མཐའ་གཅིག་ཏུ་དེ་གི་དེ་ཚད་མ་རྣམ་འགྲེལ་གྱི་དགོངས་པ་ཡིན་གསུངས། རྣམ་འགྲེལ་ལ་སོགས་པ་ནི་གཞུང་གི་དགོངས་པ་ཡིན། དེ་གཞུང་བཞིན་དུ་དེ་གི་འཆད་པར་འདོད་དོ་གསུངས། ད་དེ་གི་ཡུལ་དང་ཡུལ་ཅན་གྱི་རྣམ་གཞག་ཕྱིར་བཤད་པ་དེ་རེད། ད་དེ་ཡུལ་དང་ཡུལ་ཅན་གྱི་རྣམ་གཞག་ཕྱིར་བཤད་པ་དེ་ད་རུང་འོག་ནས་མ་རེད། དེ་གི་འདིའི་ལེའུ་འདིའི་ནང་ནའང་བཤད་འདྲ། གཞན་སེལ་ལ་སོགས་པ་དང་བརྗོད་བྱ་རྗོད་བྱེད་ཆ་གི་ཐོག་ན་མར་བཤད་ཀྱི་ཁ་སང་འདི་ཆ་ག་ཕན་ཚུན་ལྡོག་ཆ་མི་འདྲ་བའི་སྒོ་ནས་དེ་གི་བཤད་འདྲ་ནི་མིན། དེ་གི་ད་དོན་གྱི་ཐོག་ནས་འདི་ཆ་ག་མང་བོ་ཟིག་ངོ་བོ་གཅིག་གི་ལོག་བརྡ་བརྗོད་འདྲ་ཕན་ཚུན་གཅིག་གིས་གཅིག་སྒྲུབ་ན་ཆོག་ནི་རེད། དེ་ཡིན་དུས་ད་དེ་ཟེར་ཟིག་དེ་གི་ད་རེས་འདི་ཡུལ་དང་ཡུལ་ཅན་གྱི་རྣམ་གཞག་ཕྱིར་བཤད་པ་དེ་སོང་ནས། ད་དེའི་འོག་ཏུ་དེ་གི་དེ་རྫས་དང་ལྡོག་པ་གཉིས་ཀ་དོན་རང་མཚན་གྱི་སྟེང་ན་དེ་གི་གྲུབ་པ་དགག་པ་དང་། ཁྱད་པར་དུ་ལྡོག་པ་དོན་རང་མཚན་གྱི་སྟེང་ན་གྲུབ་པ་དེ་དགག་དགོས་འདྲ། དེ་དོན་ནི་གང་རེད་ཟེར་ན། རྗེས་དཔག་དངོས་པོར་མི་འཛིན་པས། དེ་ལ་རྫས་ཆོས་འཐད་མ་ཡིན་གསུངས། སེལ་བ་ཡིན་ཕྱིར་རྗེས་དཔག་ནི། ལྡོག་པའི་སྒོ་ནས་འགྲུབ་པར་བཞེད་གསུངས། ད་དང་པོ་དེ་གི་རྫས་དང་ལྡོག་པ་གི་མཚན་ཉིད་དེ་བཞག་ཡོད་ནི་རེད། རྫས་དང་ལྡོག་པ་གི་མཚན་ཉིད་བཞག་སྟེ་བོད་སྔ་རབས་པ་རྣམས་ཀྱིས་དེ་གི་ད། ད་རེས་འདི་གི་འདིའི་ལྡོག་པ་དུ་མ་འབྲལ་མི་ཤེས་པ་རྫས་ཀྱི་མཚན་ཉིད་ཟེར་ནི་རེད། དེ་འཕྲོ་འདུས་པ་ཅན་གྱི་ཆོས་ཁ་ཡར་བ་ལྡོག་པའི་མཚན་ཉིད་གསུངས་ནི་རེད། དེ་རང་འགྲེལ་གྱི་ནང་ན་དེ་གསུངས་འདྲ། དེ་ལྟར་ཡིན་ན་ད། བོད་སྔ་རབས་པ་རྣམས་ཀྱིས་དེ་ཁ་ཆེའི་རྟོག་གེ་ཡིས་ད་རེས་འདིའི་བདེ་བྱེད་དགའ་བ་ལས་སྐལ་ལྡན་རྒྱལ་པོ་ལས་དེ་སྦྲུལ་ཅུང་ཟད་དུ་འཁྱུག་པའི་དེ་མི་རྟག་པའི་འདོད་པ་ལྟར་དུ་ནི། ལྡོག་པ་ཆ་ག་ཡང་དེ་དོན་གྱི་ཐོག་ན་ནི། ཤོ་མང་གི་ཟུར་བཞིན་དུ་དོན་གྱི་ཐོག་ན་ཡོད་ཟེར་ནི་རེད། ད་དེ་མི་རྟག་པ་འགའ་ཞིག་གིས་ནི་དཔེར་ན། རྫས་ལ་ནི་དེ་ཡོན་ཏན་རྣམས་ནི་དཔེར་ན་མར་ལ་དུར་འབྱར་བ་བཞིན་དུ་ནི་དེ་ད་རྫས་ལ་ནི་དེ་ཡོན་ཏན་ཐམས་ཅད་པོ་དེ་ལྟར་དུ་བརྟེན་ཡོད་ཟེར་ནི་རེད། དེ་ལྟ་ད་གཉིས་ཀ་ཕལ་ཆེར་དེ་འདྲ་གཅིག་པའི་ལུགས་ལ་སོང་ནི་རེད། དེ་ཟེར་ལུགས་མྱིང་མ་འདྲ་འདྲ་ནི་མིན་དོན་གྱི་གཅིག་གི་སོང་ནི་རེད། དེ་ལྟའི་འཛུགས་དེ་ད་དེ་ལ་དེ་དགག་པ་བརྗོད་འདྲ། དེ་ཡིན་ན་བོད་སྔ་རབས་པ་རྣམས་ཀྱིས་དེ་ལྡོག་པ་དུ་མ་འབྲལ་མི་ཤེས་པ་རྫས་ཀྱི་མཚན་ཉིད་ཟེར་ཁྱེར་འོང་དུས་དེ། ལྡོག་པ་ཟེར་རྒྱུ་དོན་རང་མཚན་གྱི་སྟེང་ན་ཡོད་ཀྱི་དབང་དུ་བྱས། ལྡོག་པ་ཟེར་རྒྱུ་དེ་འདི་ན་དཔེར་ན་བུམ་པ་ལྟ་བུ་ལ་མཚོན་ནས་ན། བུམ་པ་དེ་ནི་དེ་ད་ཀ་བ་མ་ཡིན་པ། ཀ་བ་ལས་ལྡོག་པ། བ་ལང་ལས་ལྡོག་པ། མེ་ལས་ལྡོག་པ། ཆུ་ལས་ལྡོག་པ་ལ་སོགས་པའི་དེ་དེའི་ལྡོག་པ་ཆ་ག་རེད། དེའི་ལྡོག་པ་དེ་ནི་དེ་བུམ་པ་ལྟ་བུ་གཅིག་གི་སྟེང་ན་ཡང་རང་མིན་གྱི་ཤེས་བྱ་ཇི་སྙེད་པའི་གྲངས་ཟིག་ཏུ་དེ་དེ་བློ་བཏགས་ཆོག་ནི་རེད། བློ་བཏགས་ཀྱི་ཁ་ཚང་དོན་གྱི་ཐོག་ན་ཡོད་བསམ་ནི་རེད་ནི། དེ་ཡིན་ཟིག་གི་ད་དེ་ཤོ་མང་གི་ཟུར་བཞིན་དུ་ནི་དེ་ད་ལྡོག་པ་བསམ་གྱིས་མི་ཁྱབ་པ་ཟིག་དེ་དེ་བུམ་པ་ལྟ་བུ་གཅིག་གི་སྟེང་དུ་ན་ཡོད་དགོས་འདྲ་ནི། དེའི་ཕྱིར་ན་དེ་ད་ལྡོག་པ་ཐམས་ཅད་པོ་བརྟེན་ཡོད་ས་བོ་དེ་ལ་དེ་ད་རེས་འདི་རྫས་ཟེར་ནི་ཡིན་ཟེར། ལྡོག་པ་དུ་མ་འབྲལ་མི་ཤེས་པ་རྫས་ཀྱི་མཚན་ཉིད་ཟེར། འདུས་པ་ཅན་གྱི་ཆོས་ཁ་ཡར་བ་ཟེར་ཁྱེར་འོང་དུས་དེ་དེའི་ནང་གི་འདུས་པ་ཅན་ཟེར་ཁྱེར་འོང་དུས་ད་རེས་དེ་ད་བུམ་པ་དེའི་སྟེང་དུ་ན་ནི་ལྡོག་པ་ཤིན་ཏུ་ནས་ཀྱང་མང་བོ་ཟིག་ཏུ་སྤུངས་འོང་གི། དེའི་ནང་གི་ཆོས་ཁ་ཡར་བ་དཔེར་ན་དེ་བུམ་པ་དེ་ནི་བ་ལང་ལས་ལྡོག་པའི་ལྡོག་པ་ལྟ་བུའི་ལྡོག་པ་ཁ་ཡར་བ་ཟིག་ལ་དེ་ཡོན་ཏན་ཟེར་ནི་ཡིན་ཟེར་ཡི་ད་ནི། འོ་ད་རེས་འདིའི་རྫས་རེད། ལྡོག་པ་ཟེར་ནི་ཡིན་ཟེར་ཡི་ད་ནི་སྔ་རབས་པའི་མཚན་ཉིད་དེ་ལྟར་དུ་བཞག་འདུག་ད་དེ་ལྟར་བཞག་ནི་རེད། ད་ནི་དེ་དེའི་མཚན་ཉིད་དེ་དགག་པ་བརྗོད་འདྲ། དེ་མི་ཉན་གི་གསུངས། ཅི་བ་མི་ཉན་ནི་རེད་ཟེར་ནི་ན། ལྡོག་པ་ཟེར་རྒྱུ་དེ་དེ་ད་བློ་བོ་བཞག་ནི་རེད་ནི་མིན། དེ་དོན་རང་མཚན་གྱི་སྟེང་ན་ལྡོག་པ་ཟེར་རྒྱུ་ཟིག་ཡོད་ནི་མ་རེད། གལ་ཏེ་དེ་ཡོད་ན་སྐྱོན་ཡོད་ཚུལ་ད་འོག་ན་མར་རིམ་པ་བཞིན་དུ་བཤད་རྒྱུ་ཡོད་གི། དེ་ཆ་ག་ད་གཅིག་པ་རེད། དེ་ཟིག་གི་དོན་རང་མཚན་གྱི་སྟེང་ན་དེ་དེ་ལྡོག་པ་ཟེར་རྒྱུ་ཟིག་ཡོད་ནི་མ་རེད། ལྡོག་པ་ཐམས་ཅད་པོ་དེ་བློ་བོ་བཞག་ནི་རེད་གསུངས་ནས། ད་ལྟ་ད་རེས་འདི་དེ་གཞན་སེལ་གྱི་སྐབས་རེད། བརྗོད་བྱ་རྗོད་བྱེད་ཀྱི་སྐབས་རེད། དེ་འདི་སྤྱི་བྱེ་བྲག་གི་སྐབས་རེད། ཁ་ཚང་གི་སྐབས་ན་ནི་དེ་ད་རུང་འོག་ནས་མར་ཞིབ་ཆ་ཡི་བཤད་དེ་བྱུང་སོང་། རྩ་བའི་ནང་ལ་གསུངས་རེད། དེ་ཟིག་གི་དེ་ཞིག་གི་སྐབས་ནས་བཤད་པ་ལྟར་དུ་རེད་ནི། དེ་ལྡོག་པ་དུ་མ་དོན་རང་མཚན་གྱི་སྟེང་ན་ཡོད་ནི་མ་རེད། དེ་དེ་མི་ཉན་གི། དེ་འཕྲོར་ལྡོག་པ་མ་བོ་ནས་བཟུང་སྟེ་ད་འདུས་པ་ཅན་ཟེར་ཁྱེར་འོང་མང་བོ་ཟིག་འདིས་སྟོན་རྒྱུ་ཡོད་ནི་མ་རེད། འདུས་པ་མ་བོ་ན་འདུས་པའི་ནང་གི་ཁ་ཡར་བ་ཡང་དེ་ཡོད་ཁ་ཉན་མ། སོར་མོ་ལྔ་མ་བོ་ན་སོར་མོ་ལྔ་བོའི་ནང་གི་གཅིག་ཟེར་རྒྱུ་པོ་ཡང་ཡོད་ཁ་ཉན་མ། དཔེར་ན་དེ་ལྟ་བུ་ཟིག་གི་དེ་མི་ཉན་གི་གསུངས། གཞན་ད་རེས་འདི་དོན་རང་མཚན་གྱི་ཐོག་ན་ལྡོག་པ་མ་གྲུབ་པའི་ཕྱིར་ན་མི་འཐད་གི། གཞན་ཡང་དེ་གི་ད་རེས་དེ་ལྟ་བུའི་མཚན་ཉིད་དུ་གལ་ཏེ་ལྡོག་པ་ཟེར་རྒྱུ་ཡོད་དུ་ཆུག་ཀྱང་ནི་དེ་གི་འདུས་པ་ད་རེས་འདི་ལྡོག་པ་དུ་མ་སྤུངས་པ་དེ་གི་ལྡོག་པ་དུ་མ་ད་རེས་འདི་ལྡོག་པ་རྫས་གཅིག་ལ་དེ་གི་ད་འདུ་བ་ཟེར། ལྡོག་པ་དུ་མ་འདུས་པ་ཟེར། ད་འདི་དེའི་ཐ་ཚོད་ན་རྫས་ཀྱི་མཚན་ཉིད་ཤེས་པར་བྱེད་པ་ལ་ལྡོག་པ་ལ་ལྟོས་དགོས་འདྲ། དེ་འཕྲོར་ལྡོག་པའི་མཚན་ཉིད་འཇོག་དུས་འདུས་པ་ཅན་གྱི་ཆོས་ཁ་ཡར་བ་ཟེར། འདུས་པ་ཅན་ཟེར་རྒྱུ་རྫས་ཀྱི་མྱིང་རེད་ནི། དེ་ཟིག་གི་དེ་གི་ད་རྫས་ཀྱི་ཐོག་གི་ནི་དེ་གི་ཕྱོགས་གཅིག་སར་དེ་གི་ལོགས་སུ་བཀར་བཞག་ནོ་དེ་གི་ད་ལྡོག་པ་ཟེར་དགོས་འདྲ་ནི། དེ་ཡིན་ན་ལྡོག་པ་ཤེས་པར་བྱེད་པ་ལ་ཡང་རྫས་ལ་ལྟོས་ཡོད་ནི་རེད། དེ་དེ་ཟིག་གི་ཇི་སྲིད་དུ་རྫས་མ་ཤེས་བར་དུ་ལྡོག་པ་མི་ཤེས། ལྡོག་པ་མ་ཤེས་བར་དུ་རྫས་མི་ཤེས། མཐར་གཉིས་ཀ་མི་ཤེས་པར་ཕན་ཚུན་དེ་གི་དེ་ལྟོས་པར་ཐལ་བའི་སྐྱོན་ཡོད་ནི་རེད་ནི། དེའི་ཕྱིར་ན་དེ་ལྟ་བུའི་དེ་གི་དེ་རྫས་དང་ནི་དེ་གི་ལྡོག་པའི་མཚན་ཉིད་དུ་དེ་དེ་གི་ད་རེས་འདི་མི་འཐད་གི་གསུངས་རེད། དེར་དགག་པ་བརྗོད། དེ་འཕྲོ་ད་རྫས་ཆོས་དང་ནི་དེ་གི་ལྡོག་ཆོས་གཉིས་ཀ་རེད། ད་རེས་རྫས་དང་ལྡོག་པ། རྫས་ཆོས་དང་ལྡོག་ཆོས་ཟེར་ཡི་དེ་བཞི་ཡོད་རེད། དེའི་ནང་གི་དང་པོ་རྫས་ཆོས་ཀྱི་མཚན་ཉིད་འདྲ་ཟིག་དེ་ན་གོང་གི་རྫས་གཅིག་ལ་མི་འདུ་བ། ད་རེས་འདི་རྫས་ཆོས་ཀྱི་མཚན་ཉིད་དང་གོང་གི་ལྡོག་པ་གཅིག་ལ་མི་འདུ་བ་ལྡོག་ཆོས་ཀྱི་མཚན་ཉིད་ཟེར་ཡི་ད་ནི་སྔ་རབས་པས་དེ་ལྟར་དུ་དེ་ཁས་ལེན། གོང་གི་རྫས་གཅིག་ལ་མི་འདུ་བ་ཟེར་རྒྱུ་དེ་དཔེར་ན་ཀ་བའི་རྫས་ཀྱི་ཐོག་ནི་རྟག་པ་དང་མི་རྟག་པ་གཉིས་ཀ་ནི་གཞི་མཐུན་ཡིན་ཁ་མི་ཉན་གི། དཔེ་དེ་ལྟ་བུ་ཟིག་ཟེར་ནས། གོང་གི་ལྡོག་པ་གཅིག་གི་སྟེང་མི་འདུ་བ་ཟེར་རྒྱུ་དེ་དཔེར་ན་ཤེས་བྱ་ཙམ་ལྡོག་གི་ཐོག་ནི། དེ་དེ་འདྲ་དག་མེད་དགག་དང་མ་ཡིན་དགག་ལྟ་བུའི་དག་ལྡོག་པའི་དབང་དུ་བྱས་པའི་དག་ད་འགལ་བ་ཆ་ག་དག་འདི་ཁ་ཉན་མ་རེད། ད་དེ་ལ་ཟེར་ནི་རེད་ཟེར་ཡི་ད་ནི་བོད་སྔ་རབས་པ་རྣམས་ཀྱིས་དེ་ལྟར་དུ་དག་དེ་བཤད་འདྲེ། ཡང་དེ་ཡང་མི་འཐད་གི་ཟེར་དག་ད་དེ་མི་འཐད་ཀྱི་པོ་ཆི་རེད་ཟེར་ན། ད་འདི་གཞུང་ན་དག་རྩ་བའི་འདི་རྩ་བའི་ནང་ན་གསུང་བ་སྐྱོ་དུ་ད་རེས་གི་དེ་རྫས་ཆོས་དང་ནི་དག་ད་ལྡོག་ཆོས་གཉིས་ཀ་དག་དགག་བྱེད་རེད། ད་དེ་ཆི་བ་མི་འཐད་གི་ཟེར་ན། གལ་ཏེ་དེ་ཡིན་ཟིག་གི་དག་ད་རེས་དངོས་འགལ་རྫས་གཅིག་ལ་མི་འདུ་བ་ཟེར་གྱི་བོ་དེ་ཡིན་དུས་དེ་དཔེར་ན་ད་ཀ་བའི་ཐོག་ནི་བྱས་མི་རྟག་པ་ད་རེས་འདི་རྟག་མི་རྟག་གཉིས་ཀ་དག་ད་མི་འདུ་བ་དེ་ལ་ནི་དག་ད་དངོས་འགལ་ད་རེས་འདི་རྫས་ཆོས་ཟེར་དགོས་ནི། དེ་ལྟས་ན་ཀ་བའི་ཐོག་ན་ནི་དག་ད་བྱས་མི་རྟག་གཉིས་ཀའི་དངོས་འགལ་མེད་ལ་དག་དེ་མི་རྟག་པ་ཡོད་པ་དེ་ད་རྫས་ཆོས་ཡིན་དགོས་ནི་རེད་གསུངས། ད་གལ་ཏེ་རྫས་ཆོས་ཡིན་དགོས་ནི་ན་རྗེས་དཔག་ཚད་མ་གི་ནི་དག་ད་རེས་དེ་ཀ་བའི་ཐོག་ཏུ་ནི་དངོས་འགལ་དག་རྫས་གཅིག་ལ་མི་འདུ་རྒྱུ་དེ་རྗེས་དཔག་ཚད་མས་སྒྲུབ་པའི་ཁྱེར་འོང་ནི་རེད། དེ་རྗེས་དཔག་ཚད་མས་དེ་སྒྲུབ་ཐུབ་ནི་རེད། དེ་རྗེས་དཔག་ཚད་མའི་ཡུལ་དུ་ཡང་འགྱུར་ནི་རེད། ད་གལ་ཏེ་རྗེས་དཔག་ཚད་མའི་ཡུལ་དུ་དག་དེ་གྱུར་ནས་བཟུང་སྟེ་ནི་རྣམ་པ་ཀུན་ཏུ་དག་རྗེས་དཔག་ཚད་མ་ནི་རྟོག་བཅས་རེད་ནི། དེ་ཡིན་ན་དག་དེ་དོན་སྤྱི་ཡིན་དགོས་རེད་ནི་མི་དག་རྫས་ཡོད་ཅིག་ཡིན་ཁ་ཉན་མ་ད། ད་རེས་ཁྱོད་ཀྱིས་དག་ད་དངོས་འགལ་རྫས་གཅིག་ལ་མི་འདུ་བ་རྫས་ཡོད་ཀྱི་འཛིན་ནི་ན། དེ་འཛིན་གི་ཁྱོད་ལྟར་ན་རྗེས་དཔག་ཚད་མ་གི་ནི་དག་ད་རྫས་འཛིན་པར་ཐལ་བའི་སྐྱོན་ཡོད་གི་འཛིན་ནི་རེད། དེ་ན་དེ་བ་ད་རེས་རྗེས་དཔག་ཚད་མ་གི་དེ་རྫས་འཛིན་པར་ཐལ་བའི་སྐྱོན་ཡོད། དེ་ཡིན་ན་ནི་རྗེས་དཔག་དངོས་པོར་མི་འཛིན་ཏེ་ཟེར་ནི། ད་རྗེས་དཔག་གི་རྫས་འཛིན་ཁ་ཉན་ནི་མ་རེད། རྗེས་དཔག་ཚད་མ་ཟེར་རྒྱུ་དེ་ནི་དེ་བ་ད་དོན་རང་མཚན་ལ་དེ་བ་དེ་སྦྱར་ནི་མ་རེད། རྗེས་དཔག་ཚད་མ་ཟེར་རྒྱུ་དེ་དེ་བ་ད་ཕྱི་མཚན་དེ་འདྲ་དེ་བ་དེ་འཛིན་པར་བྱེད་པ་རེད་གསུངས། ཕྱི་མཚན་འཛིན་པར་བྱེད་པ། ཕྱི་མཚན་འཛིན་པར་བྱེད་པ་ཡིན་པའི་ཕྱིར་ན་ནི། དེ་བ་དངོས་ཡུལ་ད་རེས་འདི་དོན་རང་མཚན་དུ་དེའི་ཡུལ་དུ་མི་འགྱུར་གི་གསུངས། གལ་ཏེ་དེ་རྗེས་དཔག་ཚད་མའི་ཡུལ་དུ་ནི་དོན་རང་མཚན་དངོས་སུ་མི་འགྱུར་གི། མིག་ཤེས་གཟུགས་མཐོང་བ་ལྟར་དུ་མི་འགྱུར་གི། ད་ནི་ད་རེས་འདི་རྗེས་དཔག་ཚད་མ་གི་ནི་དེ་བ་ད་ཞེན་པའི་སྒོ་ནས་ནི་དེ་བ་ད་གྱུར་ནི་རེད་ནི། དེའི་ཕྱིར་ན་རྫས་ཆོས་རེད་ཟེར་ནི་ན། དེ་ཡིན་ན་དགག་པ་དང་སྒྲུབ་པ་ལ་སོགས་པ་ཡང་ནི་དེ་བ་ད་དངོས་སུ་རྗེས་དཔག་ཚད་མས་ནི་དེ་བ་དོན་རང་མཚན་ལ་དགག་པ་དགག་སྒྲུབ་བྱེད་ནི་མ་རེད། ད་བརྒྱུད་ནས་དེ་བ་ད་རང་གི་བློ་ངོ་ན་དགག་སྒྲུབ་བྱེད་ཀྱི་དེ་ནི་དེ་བ་རློམ་ཚོད་ཀྱི་དབང་དུ་བྱས་ན་དེ་བ་ད་རང་མཚན་ལ་དགག་སྒྲུབ་བྱེད་དགོས་ནི། དེས་ན་དེ་བ་རྗེས་དཔག་ཚད་མའི་དགག་སྒྲུབ་ཐམས་ཅད་པོ་དེ་ལྟ་བུ་ཟིག་དེ་ཡིན་ནི་རེད་ནི། དེ་ཟིག་གི་དེ་ཆ་ག་ཡང་རྫས་ཆོས་དང་ལྡོག་ཆོས་ཡིན་པར་ཐལ་བའི་སྐྱོན་ཡོད་གི་ཟེར་ཡི་ད་ནི། ད་སྐྱོན་དེ་བརྗོད་ནི་རེད། དེས་ན་རྗེས་དཔག་དངོས་པོར་མི་འཛིན་གསུངས་རེད། ད་རྗེས་དཔག་དངོས་པོར་མི་འཛིན་ཟེར་བཤད་སྐྱོན་རེད། འདི་ལ་མཁས་གྲུབ་རྗེ་ལ་སོགས་པའི་སྐྱོན་བརྗོད་ནི་རེད། ད་ནི་དེ་བ་ད་བརྗོད་མ་བརྗོད་ཡོད་ནི་མ་རེད། ཆི་ཟིག་ཟེར་གྱི་བྲིས་ཟེར་ན་ཚིག་ཐོག་ནས་སྐྱོན་བརྗོད་གི་འདུག་ནི་མ་གཏོགས་པ། རྗེས་དཔག་གི་ནི་དེ་བ་ཕྱིར་ད་རེས་དེ་བ་འདི་རྗེས་དཔག་ཚད་མ་དེས་དོན་རང་མཚན་དེ་ལ་དེ་བ་ད་རློམ་ཚོད་ཀྱི་དབང་དུ་བྱས་ནས་དགག་སྒྲུབ་མི་བྱེད་གི་ཟེར་ཡོད་ནི་མ་རེད། དེ་བ་རློམ་ཚོད་ཀྱི་དབང་དུ་བྱས་ནས་དགག་སྒྲུབ་བྱེད་གི་ཡོད་ནི་རེད། སོང་ཚོད་ཀྱི་དབང་དུ་བྱས་ནས་དེ་བ་ད་རྗེས་དཔག་ཚད་མ་ལ་དགག་སྒྲུབ་བྱེད་ཐུབ་ནི་མ་རེད་ཟེར། ད་དོན་ལ་དགག་སྒྲུབ་བྱེད་ན་ནི་ཚད་མའི་ཡུལ་མིན་ཤེས་པར་འགྱུར་གསུངས་ནས་འོག་ན་དེ་བ་གསུངས་ནི་རེད། དོན་གྱི་ཐོག་ནས་དགག་སྒྲུབ་བྱེད་དགོས་ནོ། དཔེར་ན་མེ་གཅིག་གི་ཚ་བ་ཡིན་པ་ལྟ་བུ་ཟིག་ཏུ་ད་རེས་ཀ་བ་མི་རྟག་པ་ཡིན་པར་གཅིག་གི་སྒྲུབ་ཁ་ཅིག་ད་ནི། དོན་རང་མཚན་གྱི་སྟེང་ན་ངོ་མའི་དོན་རང་མཚན་གྱི་སྟེང་ན་ཀ་བ་འདི་མི་རྟག་པ་ཡིན་ན་ནི་སུ་གཅིག་གིས་ཡང་སྒྲུབ་དགོས་ནི་མ་རེད། དོན་རང་མཚན་གྱི་སྟེང་ན་ཡིན་ཟིན་པའི་ཕྱིར་དེ་དག་རང་མཚན་གྱི་སྟེང་ན་ཡིན་ཚར་ནི་རེད། སྔར་ནས་རང་གི་ངོ་བོ་གྲུབ་པ་ཙམ་གྱིས་ཀྱང་ནི་གྲུབ་བདེ་རྫས་གཅིག་པའི་རང་བཞིན་གྱི་ཆོས་ཐམས་ཅད་པོ་གྲུབ་བོ་འདི་ནི་དེ་རྟགས་གསལ་གྱི་སྒྲུབ་ག་ལ་དགོས། དེ་གྲུབ་ཟིན་སྒྲུབ་པའི་ལོངས་སྤྱོད་རེད། གལ་ཏེ་ཀ་བ་དེ་དོན་རང་མཚན་གྱི་སྟེང་ན་ནི་དེ་མི་རྟག་པ་མ་ཡིན་ནས་ཁྱེར་འོང་ད་ནི་རྟག་པ་འདྲ་ཟིག་ཏུ་ཡིན་སྤྲུལ་རྒྱུ་ཟིག་ཏུ་ཡིན་ན་ནི། དེ་གཞན་དེ་འཕྲོ་དུ་གཞན་ཟིག་གིས་སྒྲུབ་ཆི་ཐུབ་ད་ནི། དཔེར་ན་རིགས་པའི་དབང་ཕྱུག་ཆོས་ཀྱི་གྲགས་པ་ལྟ་བུ་བརྒྱ་སྟོང་ཡོང་ནས་དེ་བསྒྲུབ་ན་ཡང་ནི། ཆོས་ཉིད་ཀྱིས་ནི་དེ་རང་བཞིན་གཞན་དུ་སུ་གཅིག་ཡང་བསྒྱུར་ཐུབ་ནི་མ་རེད། དེ་སྒྲུབ་ཐུབ་ནི་མ་རེད། དེའི་ཕྱིར་ན་དོན་རང་མཚན་གྱི་སྟེང་དགག་སྒྲུབ་བྱེད་རྒྱུ་ཡོད་ནི་མ་རེད། དགག་སྒྲུབ་བྱེད་བསམ་ནི་ཟིག་གིས་དགག་སྒྲུབ་བྱེད་ཐུབ་ནི་ཡང་མ་རེད། དགག་སྒྲུབ་ཟིག་བྱེད་ལུགས་ཡོད་ནི་ཡང་མ་རེད། དོན་རང་མཚན་གྱི་སྟེང་། དེའི་ཕྱིར་ན་དེ་གི་ད་དོན་ལ་དགག་སྒྲུབ་བྱེད་ན་ཚད་མའི་ཡུལ་མི་ཤེས་པར་ཐལ་བའི་སྐྱོན་དུ་ཡོད་ནི་རེད། དེ་གི་ཡུལ་ཤེས་ཡང་ཤེས་ནི་མ་རེད། དེ་གི་དགག་སྒྲུབ་དགོས་ཡང་དགོས་ནི་མ་རེད། དེའི་ཕྱིར་ན་ནི་དེ་གི་དེ་སོང་ཚོད་ཀྱི་དབང་དུ་བྱས་ནས་ན་ནི་དོན་རང་མཚན་གྱི་ཐོག་དགག་སྒྲུབ་བྱེད་དགོས་ནི་མ་རེད། དེ་ཡིན་ཟིག་གི་དེ་གི་དེ་དངོས་སུ་ནི་དེ་གི་ད་མདོར་ན་དེ་གི་རྗེས་དཔག་ཚད་མ་གི་འདྲ་ཟིག་དེ་ན་དངོས་སུ་ནི་དེ་གི་ད་ད་རེས་འདི་དངོས་པོ་ད་རང་མཚན་དུ་འཇལ་ནི་མ་རེད། དེའི་དབང་དུ་བྱས་ཁྱེར་འོང་དུ་ན་དེ་གི་རྗེས་དཔག་ཚད་མ་གི་ནི་དེ་གི་མི་འཇལ་གི་གསུངས་ད་དེ་གསུངས་དགོས་འདྲ། དེ་ན་རྗེས་དཔག་ཚད་མ་གི་གཏན་ནས་དེ་འདྲ་དེ་གི་དོན་ཟིག་ཤེས་ཀྱི་མེད་ནི་ཟེར་ན་ཤེས་ཀྱི་ལོས་ཡོད་དེ། རྗེས་དཔག་ཚད་མ་རང་བཞིན་གྱི་གཏན་ཚིགས་ལ་དོན་སྒྲུབ་དང་ཐབས་སྒྲུབ་གཉིས་ཡོད་ནི་རེད། དེའི་དོན་སྒྲུབ་ཅན་པོ་གི་དོན་དངོས་པོ་སྒྲུབ་དགོས་ནི་རེད། དོན་གྱི་དངོས་པོ་སྒྲུབ་དགོས་ནི་རེད། དོན་གྱི་དངོས་པོ་མ་གཞལ་ན་དོན་གྱི་དངོས་པོ་སྒྲུབ་ཁ་ཡང་མི་ཉན་ག་དེའི་ཕྱིར་ན་དེ་གི་རྗེས་དཔག་གི་དངོས་པོ་གཞལ་ནི་རེད་ཟེར་ན་ཡང་ཆོག་ནི་རེད། འོན་ཀྱང་རྗེས་དཔག་གི་དངོས་པོ་གཞལ་ནི་ཡིན་ན་དེ་གི་དེ་རློམ་ཚོད་ཀྱིས་རྗེས་དཔག་གི་དངོས་པོ་གཞལ་ནི་རེད་མ་གཏོགས་པ་དེ་གི་སོང་ཚོད་ཀྱི་སྒོ་ནས་རྗེས་དཔག་གི་དངོས་པོ་གཞལ་ཐུབ་ནི་མ་རེད། དེ་བཟླས་ན་ཆོག་གི། ཡང་མིན་ན་དེ་འཕྲོ་དེ་གི་ད་རྗེས་དཔག་གི་ནི་དེ་གི་ཞེན་པའི་སྒོ་ནས་དེ་གི་དེ་སྦྱར་ནི་རེད་མ་གཏོགས་དངོས་སུ་སྦྱར་ནི་མ་རེད་ཟེར་ན་དེ་ཟེར་ན་ཆོག་གི། ཡང་མིན་ན་རྗེས་དཔག་གི་ནི་དེ་གི་ད་རེས་རང་མཚན་ཞེན་ཡུལ་དུ་བྱེད་ནི་རེད་མ་གཏོགས་པ། རྗེས་དཔག་གི་ནི་དེ་གི་རང་མཚན་ད་རེས་དེ་གི་དེ་སྣང་ཡུལ་ད་ནི་དེ་འཕྲོ་དེ་གི་གཟུང་ཡུལ་ད་ནི་དེ་དེ་ཆ་ག་བྱེད་ནི་མ་རེད་ཟེར་ནའང་དེ་གི་ཆོག་ནི་རེད། ད་འཇུག་ཡུལ་དེ་གི་ཞེན་པའི་སྒོ་ནས་དེ་གི་དོན་ལ་འཇུག་སྣང་སྐྱེ་ནི་རེད། དེའི་ཕྱིར་ན་འཇུག་ཡུལ་ཟེར་ན་ཆོག་གི། དོན་དངོས་སུ་དེ་གི་དེ་ཡང་ནི་དེ་གི་མིག་གཅིག་གཟུགས་མཐོང་བ་ལྟར་དུ་འཇུག་ཁ་ཉན་ནི་མ་རེད། དེ་དེའི་ཕྱིར་ན་དེ་གི་འདི་ན་དེ་གི་ད་རྗེས་དཔག་གི་དངོས་པོ། རྗེས་དཔག་གི་དངོས་པོ་མི་གཞལ་གསུངས་ཏེ། མི་གཞལ་ཟེར་གྱི་དེ་དེ་ལྟ་བུ་ཟིག་ཟེར་འདྲི། རྗེས་དཔག་གི་དངོས་པོ་གཞལ་དགོས་འདྲི་ཟེར་ཅི་རིགས་བཤད་འདྲི་དེ་ད་གཞལ་ཟེར་ནའང་ཆོག་ནི་རེད། དེ་གི་ཅིག་འགལ་བ་ཡོད་ནི་མ་རེད། རྣམ་པའི་དོན་གྱི་གོ་བ་དེ་གི་གོ་བོ་ཚིག་གི་དེ་གི་ཚིག་ཅི་རིགས་ཟེར་ནའང་ཆོག་གི། དེ་དེ་གི་རྗེས་དཔག་དངོས་པོར་མི་འཛིན་པས་ཟེར། ད་རྗེས་དཔག་གི་དོན་རང་མཚན་དུ། དཔེར་ན་མིག་ཤེས་ཀྱིས་གཟུགས་དེ་གི་བཟུང་བ་ལྟར་དུ་ནི་དངོས་ཡུལ་དུ་བྱེད་པའི་སྒོ་ནས་དེ་འཛིན་ནི་མ་རེད་ཟེར། ད་དངོས་ཡུལ་གྱི་ཐོག་གི་ཡང་བཤད་ཡོད་འདྲི། ད་རྣམ་པའི་དོན་གྱི་ཐོག་གི་ད་རིགས་ཟེར་གྱི་དེ་མོ་ཟིག་རེད། མིག་ཤེས་ཀྱིས་གཟུགས་མཐོང་བ་ལྟར་དུ་དེ་འཛིན་ཁ་ཉན་ནི་མ་རེད། དེ་དེ་མྱང་ཆུ་བཏང་ན། དེ་མི་འཛིན་པའི་ཕྱིར་ན་ནི་དེ་གི་དེ་ལ་རྫས་ཆོས་འཐད་མ་ཡིན་གསུངས་ཏེ། དེ་རྗེས་དཔག་གི་ཡུལ་དུ་ནི་ད་ཁྱོད་ཀྱིས་དེ་གི་རྫས་ཆོས་ཀྱི་མཚན་ཉིད་དུ་བཞག་གི་ཅན་པོ་དེ་ཡིན་ན། དེ་རྗེས་དཔག་གི་ཡུལ་ན་ཡང་ནི་དེ་གི་རྫས་ཆོས་ཡོད་པར། རྫས་ཡོད་པར་ཐལ་བའི་སྐྱོན་ཉག་གི། ད་ནི་རྗེས་དཔག་གི་དེ་གི་རྫས་འཛིན་ནི་མ་རེད། གལ་ཏེ་རྗེས་དཔག་གི་རྫས་བཟུང་ཆི་གི་སྐྱོན་ཉག་གི་ཟེར་ན། རྗེས་དཔག་གི་རྫས་བཟུང་ནི་ཡིན་ན་དོན་རང་མཚན་གྱི་སྟེང་ན་བྱས་པ་དང་ནི་མི་རྟག་པ་གཉིས་ཀ་དེ་གི་རྫས་གཅིག་པ་རེད་ནི། དེ་ཡིན་ན་བྱས་པ་བྱས་པའི་གནས་སྐབས་ན་མི་རྟག་པ་ཡང་དེ་གི་བྱས་ནི་རེད། དེ་གི་ད་བྱས་པ་བྱས་དུས་མི་རྟག་པ་བྱས་ནི་རེད་ནི། དེ་ཡིན་ཟིག་གི་དེ་གི་བྱས་པ་བྱས་ཟིན་པའི་གང་ཟག་ལ་བྱས་པ་རྟགས་སུ་བྱས་ནས་རྗེས་དཔག་དེ་མི་རྟག་པ་ད་གསར་དུ་སྒྲུབ་དགོས་པ་དེ་ལྟ་བུ་ཡང་མེད་པར་ཐལ་བའི་སྐྱོན་ཡོད་ནི་རེད་ནི། དེ་གི་སྐྱོན་ཡོད་ནི་རེད་དེ། དེ་གི་དེ་ལ་རྫས་ཆོས་འཐད་མ་ཡིན་གསུངས། སེལ་བ་ཡིན་ཕྱིར་རྗེས་དཔག་ནི་ལྡོག་པའི་སྒོ་ནས་འགྲུབ་པར་བཞེད་ཟེར། དེ་ན་འོ་ན་དེ་གི་ད་རྗེས་དཔག་དེ་གི་ནི་དེ་གི་ཇི་ལྟར་དགག་སྒྲུབ་བྱེད་ནི་རེད་ཟེར་ན་ནི། རྗེས་དཔག་གི་ཡུལ་ཡིན་ན་དེ་གི་དེ་སེལ་བ་ཡིན་ནི་རེད་གསུངས་རེད། དེ་ཡང་རྗེས་དཔག་གི་ཡུལ་ཡིན་ན་ཟེར་གྱི་དེ། རྗེས་དཔག་གི་ད་རེས་དེ་གི་འདི་སྣང་ཡུལ་ཡིན་ན་ཟེར་འདྲི། དེ་གི་རྗེས་དཔག་གི་སྣང་ཡུལ་ཟེར་ན་ཆོག་གི། རྗེས་དཔག་གི་དངོས་ཡུལ་ཟེར་ན་ཆོག་ད་ཡུལ་གྱི་ནང་ན་དེ་གི་སྣང་ཡུལ་ཟེར་གྱི་ཟིག་མ་གཏོགས་དངོས་ཡུལ་ཟེར་ཁ་ཁ་ཅང་མ་གི། དེ་འདི་དེ་གི་རྗེས་དཔག་གི་དེ་གི་སྣང་ཡུལ་ཡིན་ན་དེ་སེལ་བ་ཡིན་དགོས་འདྲི། གཞན་སེལ་ཡིན་དགོས་ནི་རེད་གསུངས། རྗེས་དཔག་གི་སྣང་ཡུལ་ཡིན་ན་དེ་གི་སེལ་བ་ཡིན་དགོས་ནི་རེད་ནི། དེའི་ཕྱིར་ན་དེ་གི་རྗེས་དཔག་ནི་ལྡོག་པའི་སྒོ་ནས་དེ་གི་ད་དགག་སྒྲུབ་བྱེད་ནི་རེད་ནི་མ། རྫས་ཀྱི་སྒོ་ནས་དེ་གི་རྗེས་དཔག་གི་དགག་སྒྲུབ་བྱེད་ཁ་ཉན་ནི་མ་རེད། ཁྱོད་ཀྱིས་དེ་གི་རྫས་ཆོས་ཀྱི་ནི་དེ་གི་མཚན་ཉིད་ཅིག་འཇོག་གི་དེ་དབང་དུ་བྱས་ན་རྗེས་དཔག་ལ་ཡང་ནི་དེ་གི་དེ་དེ་གི་རྫས་ཆོས་ཡོད་པར་ཐལ་བའི་སྐྱོན་ཡོད་གི། ད་དེ་མི་འཐད་གི་གསུངས་འདྲི། ད་ལྡོག་པའི་སྒོ་ནས་འགྲུབ་པར་བཞེད་ཟེར་ཡི། ད་ནི་དེ་གི་བོད་སྔ་རབས་པ་རྣམས་ཀྱིས་དེ་གི་འདོད་པའི་རྫས་ཆོས་དང་ནི་ལྡོག་ཆོས་ཀྱི་མཚན་ཉིད་བྱ། རང་ལུགས་ལ་ཆི་རེད་ཟེར་ན་དེ་གི་རྫས་ཆོས་ཟེར་གྱི་དེ་དེ་གི་དེ་རྫས་དོན་རང་མཚན་གྱི་ད་འོག་ན་སོང་། རྫས་དོན་རང་མཚན་གྱི་མྱིང་དེ་གི་རྫས་ཟེར་ནི་རེད། རྫས་ཆོས་ཟེར་ན་ཡང་དོན་རང་མཚན་དེ་ལ་ཟེར་ནི་རེད་མ་གཏོགས་པ་དེ་གི་རྫས་ལས་ལོགས་སུ་གྱུར་པའི་རྫས་ཆོས་ཟེར་ཡི་ཁ་ཁ་ཡོད་ནི་མ་རེད། དེ་འདྲ་དེ་གི་ད་རེས་འདི། དེ་གི་ལྡོག་ཆོས་ཟེར་ན་དེ་གི་དེ་ལྡོག་ཆོས་ཟེར་ན་ཕྱི་མཚན་ལ་ཟེར་ནི་རེད། དེ་གི་ཕྱི་མཚན་ལ་ཟེར་ནི་རེད་ནི་མིན། དེ་གི་གཞན་ཡོད་ནི་མ་རེད། དེ་གི་ལྡོག་ཆོས་ཞིག་བརྗོད་ན་ཡང་དེ་གི་ད་ཕྱི་མཚན་ནམ་ལྡོག་པ་དེ་རང་ལ་ཟེར་ནི་རེད་ནི་མིན། དེ་གི་ཁ་ཁ་དེ་གི་དེ་ཡོད་ནི་མ་རེད། དེ་དེས་ན་ཚད་མ་རིགས་གཏེར་གྱི་ལུགས་ལ་དེ་མོ་རེད། ད་བླ་མ་མི་ཕམ་ཚང་གི་ལུགས་ལའང་དེ་མོ་མ་གཏོགས་པ་དེ་བས་འདི་སྔ་རབས་པ་ལྟར་དུ་ནི་རྫས་དང་རྫས་ཆོས་ཁ་ཁ་བྱས་ཁྱེར་འོང་འདི་རིགས་བཤད་པ་ཡོད་ནི་མ་རེད། དེ་རྫས་ཟིག་དེ་གི་ད་རེས་འདི་སེལ་བ་ཡིན་ཕྱིར་རྗེས་དཔག་ནི་ལྡོག་པའི་སྒོ་ནས་འགྲུབ་པར་བཞེད་གསུངས་ནས། ད་དེ་ལྡོག་པ་དོན་རང་མཚན་གྱི་སྟེང་ན་ཡོད་པར་འདོད་པ་དེ་བཀག་ནི་རེད། ད་དེ་ད་རུང་མ་ར་རིམ་གྱིས་ནི་དེ་གི་བཀག་ནས་རིམ་གྱིས་ཅིག་རེ་བཀག་པ་གི། དེ་ཙམ་གྱིས་ཆོག་གི། དེ་གཞན་དང་རང་གི་དངོས་པོ་ལས། ལྡོག་པར་བྱེད་པ་ཕྱི་བྱེ་བྲག་གསུངས། ད་འདི་མན་ཆད་ཀྱི་སྤྱི་དང་བྱེ་བྲག་གི་ནི་དེ་གི་དེ་རང་བཞིན་གཏན་ལ་ཕབ་པ་རེད། དེ་ལ་སྤྱི་དང་བྱེ་བྲག་གི་མཚན་ཉིད་བཤད་པ་དང་དབྱེ་བ་བཤད་པ་དང་དེའི་རང་བཞིན་གཏན་ལ་ཕབ་པ་དང་གསུམ་མ་གི། དེའི་ནང་གི་དང་པོ་མཚན་ཉིད་རེད། མཚན་ཉིད་ནི་གཞན་དང་རང་གི་དངོས་པོ་ལས། ལྡོག་པར་བྱེད་པ་ཕྱི་བྱེ་བྲག་གསུངས། གཞན་དང་རང་གི་དངོས་པོ་ལས་ལྡོག་པ་ཟེར་དུས་དེ་གི་ད་གཞན་གྱི་དེ་གི་དངོས་པོ་ལས་ལྡོག་པ་སྤྱི་དང་ནི། དེ་གི་གཞན་དང་ནི་རང་གི་དངོས་པོ་གཉིས་ཀ་ལས་དེ་གི་རིགས་མཐུན་གྱི་ནང་ལས་ཀྱང་ནི་ལྡོག་པ་བྱེ་བྲག་ཟེར་ཡི་ད་ནི་ད་རྩ་བའི་ནང་གི་དེ་མོ་རེད། ད་དེ་གི་ཡུལ་དུས་རང་མཚན་ཐུན་མོང་འདིར་སྣང་བའི། ད་རེས་འདི་རང་ད་རིགས་མི་མཐུན་པའི་དངོས་པོ་གཞན་ལས་ལྡོག་པའི་ཐུན་མོང་འདིར་སྣང་བའི་སྒྲོ་བཏགས་སྤྱིའི་མཚན་ཉིད་དང་། དེ་འཕྲོ་དེ་གི་རིགས་མི་མཐུན་པ་རྣམས་དང་རིགས་མཐུན་པ་རྣམས་ཀྱི་ནང་ནས་ཀྱང་ལྡོག་པར་སྣང་བའི་སྒྲོ་བཏགས་དེ་དེ་གི་བྱེ་བྲག་ཟེར་ཡི་ད་ནི་དེ་ཟེར་ནས། འདིའི་སྐབས་སུ་སྤྱི་དང་བྱེ་བྲག་གཉིས་ཀ་ཡང་ནི་དེ་གི་བློ་བོ་ཆོས་ཡིན་དགོས་ནི་རེད། ད་སྤྱི་དེ་དེ་གི་བློ་བོ་ཆོས་ཡིན་ན་ཆོག་གི། དེ་གི་དེ་ཐམས་ཅད་པོ་ལ་ཁྱབ་བྱེད་དུ་འཇུག་དགོས་འདྲི་དེ་ན་ཆོག་གི། ད་ནི་བྱེ་བྲག་དེ་ནི་དེ་གི་ད་དེ་རྫས་ཨེ་མི་ཡིན་ཟེར་ན་དེ་གི་ད་འོག་ན་ནི་དེ་གི་ད་རེས་འདི་ཐད་ཀའི་བྱེ་བྲག་རྫས་ཐ་དད་ཟེར་ཡི་ད་ནི་རྫས་ཡིན་པ་ལྟར་དུ་ཡང་གསུངས་ནི་རེད། ད་ནི་དོན་གྱི་ཐོག་ནས་དེ་གི་འདི་ན་ལྡོག་པར་བྱེད་པ་ཕྱི་བྱེ་བྲག་ཟེར་ད་ནས་བཟུང་སྟེ་གཉིས་ཀ་ཡང་ནི་དེ་གི་ལྡོག་པ་རེད། དེ་གི་སྤྱི་ཡང་ལྡོག་པ་རེད། དེ་གི་བྱེ་བྲག་ཡང་ནི་དེ་གི་ལྡོག་པ་རེད། ལྡོག་པ་ཡིན་ཚར་དུས་དེ་གི་ད་གཉིས་ཀ་ཡང་ནི་དེ་གི་དོན་སྤྱི་དེ་དངོས་མེད་དེ་དེ་ལྟ་བུ་རེད་ནི་མི། དེ་གི་སྤྱི་དང་བྱེ་བྲག་གཉིས་ཀ་ཡང་ནི་དོན་རང་མཚན་གྱི་ཐོག་ནས་དེ་འཇོག་རྒྱུ་ཡོད་ནི་མ་རེད། དོན་རང་མཚན་གྱི་ཐོག་ནས་ཆི་བ་སྤྱི་དང་བྱེ་བྲག་འཇོག་རྒྱུ་ཡོད་ནི་མ་རེད་ཟེར་ནས་ན། དཔེར་ན་དེ་གི་ད་བུམ་པ་ལྟ་བུ་ཟིག་ཁ་ཅིག་ལྟ་ན་དེ་གི་དོན་རང་མཚན་གྱི་ཐོག་ནས་ཡང་སྤྱི་རེད་ཟེར་དགོས་འདྲ་ད་བྱེ་བྲག་རེད་ཟེར། གལ་ཏེ་དོན་རང་མཚན་གྱི་ཐོག་ནས་དེ་གི་ད་རེད་ད་བུམ་པ་དེ་ནི་དེ་གི་བྱེ་བྲག་རེད། དེ་འདྲ་དེ་གི་འདི་བེམ་ཤེས་དེ་གི་དེ་བེམ་པོ་དང་ཤེས་པ་གཉིས་ཀའི་ནང་གི་བེམ་པོ། བེམ་པོ་ལ་ཡང་དེ་གི་ད་དངོས་པོ་མང་བོ་ཟིག་ཡོད་ནི་ནང་གི་བུམ་པ་རེད་ནི། དེའི་ཕྱིར་ན་བྱེ་བྲག་རེད་ཟེར། དོན་རང་མཚན་གྱི་ཐོག་ནས་དེ་གི་བྱེ་བྲག་རེད་ཟེར་ནི་ཡིན་ན། དེ་ཡིན་ན་བྱེ་བྲག་དོན་རང་མཚན་གྱི་སྟེང་གྲུབ་ནི་རེད་ནི། དེ་ཡིན་ན་ད་བུམ་པ་རང་གི་དེ་གི་ཚོགས་པ་ན་ཡོད་པའི་རྡུལ་རྫས་བརྒྱད་པོ་ལ་ལྟོས་ནས་ཀྱང་དེ་བུམ་པ་དེ་ནི་དེ་གི་ད་རེད་དེ་བྱེ་བྲག་ཡིན་པར་ཐལ་རེ་སྐྱོན་ཡོད་རེད། ཆི་བ་རེད་ཟེར་ན་དོན་རང་མཚན་གྱི་སྟེང་ནས་དེ་གི་བྱེ་བྲག་ཡིན་ནི་མ་རེད་ད། དེ་རེད་ད་ནི་དེ་གི་ད་དེ་ཡིན་ནི་མ་རེད། དེ་གི་རང་གི་ཚོགས་པ་ལ་ལྟོས་ན་དེ་སྤྱི་ཡིན་ཡོད་རེད། དེ་རེད། ད་གལ་ཏེ་རང་གི་ཚོགས་པ་ལ་རྡུལ་རྫས་བརྒྱད་པོ་ལ་ལྟོས་ནས་བུམ་པ་དེ་སྤྱི་རེད་ནི། དེའི་ཕྱིར་ན་བུམ་པ་དེ་དོན་རང་མཚན་གྱི་སྟེང་ན་སྤྱི་ཡིན་ནི་རེད་ཟེར་ནི་ཡིན་ན། གལ་ཏེ་དོན་རང་མཚན་གྱི་སྟེང་ན་སྤྱི་ཡིན་ནི་ཡིན་ན་ནི། དེ་དག་ཤེས་བྱ་ལ་ལྟོས་ནས་ཀྱང་ནི་དེ་གི་དེ་ཤེས་བྱ་ལ་སོགས་པ་དེ་གི་དངོས་པོ་གཞན་ལ་ལྟོས་ནས་ཀྱང་སྤྱི་ཡིན་པར་ཐལ་བའི་སྐྱོན་ཡོད་ནི་རེད་ནི། དེ་གི་དོན་རང་མཚན་གྱི་ཐོག་ནས་སྤྱི་དང་བྱེ་བྲག་གཉིས་ཀ་གང་དུ་ཡང་འཇོག་ཐུབ་ནི་མ་རེད། དོན་རང་མཚན་གྱི་སྟེང་ནས་འདི་ན་ཅིག་སྤྱི་དང་བྱེ་བྲག་ཟེར་ནི་འདྲ་འདྲ། དགག་པ་དང་སྒྲུབ་པ་ཟེར་ནི་འདྲ་འདྲ། ད་དེ་བཞིན་དུ་གཞན་སེལ་ཟེར་ནི་འདྲ་འདྲ། མེད་དགག་དང་མ་ཡིན་དགག་ཟེར་གྱི་འདྲ་བྱ་ག་ཐམས་ཅད་པོ་བློ་གིས་ཧར་འཇོག་གོ་ནི་རེད་མ་གཏོགས་པ། དོན་དངོས་པོ་གང་རང་གི་སྟེང་ན་ནི་གང་ཡང་ཡོད་ནི་མ་རེད། བུམ་པ་རང་གི་ངོ་བོ་དེ་གི་ལྟོ་ལྡིར་བཞག་ནས་ཆུ་སྐྱོར་གྱི་དངོས་པོ་ཆུ་སྐྱོར་གྱི་དོན་བྱེད་ནུས་པའི་དངོས་པོ་ཅན་ཟིག་དེ་ལྟ་བུ་ཟིག་ཏུ་དེ་གི་དེ་ཡོད་འདྲ། དེ་དུས་མྱིང་ང་བློ་གིས་དགག་སྒྲུབ་བྱས་ཀྱི་རུང་ད་ནི་དེ་གཞན་སེལ་རེད་ཟེར་ནོ་གཞན་སེལ་རེད་ཟེར། མེད་དགག་རེད་ཟེར་བསམ་ནི་ཆེ་གི་མེད་དགག་རེད་ཟེར། མ་ཡིན་དགག་རེད་ཟེར་ནི་དགག་བསམ་ནི་ཆེ་གི་དེ་ཟིག་དེ་ལྟར་ཟིག་འདུག་ནི་མ་གཏོགས་པ། དོན་གྱི་ཐོག་ནས་ཐམས་ཅད་པོ་བློའི་དགག་སྒྲུབ་རེད། རྟོག་པའི་བློ་ཆོས་ཐམས་ཅད་པོ་དོན་གྱི་ཐོག་ན་ཡོད་ནི་མ་རེད། དེ་གི་ད་དེའི་ཕྱིར་ན་ནི་དེ་གི་ད་རེས་འདི་ན། སྤྱི་དང་བྱེ་བྲག་གཉིས་ཀ་ཡང་ནི་དེ་གི་ད་རྟོག་པ་གིས་ནི་དེ་གི་བཞག་ནི་རེད་མ་གཏོགས་པ། དངོས་པོ་རང་གི་སྟེང་ན་ནི་དོན་རང་མཚན་གྱི་སྟེང་ན་ནི་དེ་གི་སྤྱི་ཡིན་ཟེར་གྱི་ཡང་མེད། བྱེ་བྲག་ཡིན་ཟེར་གྱི་ཡང་མེད། གཉིས་ཀ་ཡང་ནི་དེ་གི་དེ་ལྟོས་ནས་བཞག་ནི་རེད་ནི། དེའི་ཕྱིར་ན་སྤྱི་དང་བྱེ་བྲག་གཉིས་ཀ་ཡང་ད་རེས་དེ་གི་འདི་ན་འདི་རྟོག་པ་གིས་འཇོག་དགོས་ནི་རེད་གསུངས་རེད། དེ་གི་སྤྱིར་ད་འདི་ན་རང་མཚན་ཟེར་ནི་འདྲ་འདྲ། དངོས་པོ་ཟེར་ནི་འདྲ། དོན་བྱེད་ནུས་པ་ཟེར་ནི་འདྲ། རྫས་ཟེར་ནི་འདྲ། འདི་ཆ་ག་ཁ་ཚང་བོ་དེ་ལ་ཡང་ནི་བློ་ངོ་ལ་ཤར་བའི་དེ་གི་ད་རེས་སྤྱི་དངོས་པོ་རང་མཚན་དོན་བྱེད་ནུས་པ་ཟིག་དང་ནི། དོན་དངོས་པོའི་སྟེང་ན་ཡོད་པའི་དེ་གི་རང་མཚན་དང་དོན་བྱེད་ནུས་པ་དང་དངོས་པོ་ལ་སོགས་པ་སྟེ་གཉིས་རེ་གཉིས་རེ་དེ་གི་ད་བྱེད་ཀྱི་ཡོད་ནི་རེད། གཉིས་རེ་གཉིས་རེ་བྱེད་དུས་དེ་གི་ད་དངོས་པོ་མཚན་ཉིད་པ་དེ་ནི་དོན་རང་མཚན་གྱི་སྟེང་ན་ཡོད་ཀྱི་བོ་དེ་རེད། དེ་གི་དོན་བྱེད་ནུས་ནི་ངོ་མ་བོ་དེ་བློ་ངོར་ཤར་གྱི་བོ་དེ་ནི་དེའི་གཟུགས་བརྙན་ཟིག་བློ་ངོར་ཤར་ནི་རེད་ནི་མི། དོན་གྱི་ཐོག་ནས་བློ་ངོར་ཤར་ནས་བཟུང་སྟེ་དེ་རྟོག་བཅས་ཀྱི་ངོ་ན་ཡོད་ཚུལ་གྱི་སྤྱི་མཚན་མ་གཏོགས་པ་རང་མཚན་ཟིག་ཡོད་ནི་མ་རེད། རང་མཚན་གྱི་དེ་གི་དེ་གཟུགས་བརྙན་ལ་དེ་གི་ད་རང་མཚན་གྱི་མྱིང་བཏགས་གི་དེ་ལྟ་བུ་ཡོད་འདྲ། བློ་དེའི་ངོ་ན་དེ་གི་རང་མཚན་གྱི་གཟུགས་བརྙན་ཤར་གྱི་ཡང་ཡོད་འདྲ། དཔེར་ན་རྫས་རྫས་བཞག་ན་རང་མཚན་གྱི་གཟུགས་བརྙན་ཤར་འདྲ། སྤྱི་མཚན་གྱི་གཟུགས་བརྙན་ཡང་ཤར་གྱི་ཡོད་ནི་རེད། དཔེར་ན། ཤེས་བྱ་རྫས་དང་ནི་འདྲ་ཟིག་དེ་ན་སྤྱི་མཚན་གྱི་དེ་གི་ད་གཟུགས་བརྙན་བློ་ངོར་ཤར་འདྲ། དེ་ལྟ་བུ་གཉིས་ཡོད་ནི་རེད། ད་ནི་དོན་གྱི་ཐོག་ནས་དོན་རང་མཚན་གྱི་སྟེང་ན་ཡོད་པ་ཆ་ག་དེ་གི་ད་རང་མཚན་དང་རྫས་མཚན་ཉིད་པ་རེད་ནི། བློ་ངོ་ན་རྫས་ལ་སོགས་པ་རྫས་ན་འདྲ་མ་རྫས་ན་འདྲ་ཐམས་ཅད་པོ་ནི་དེ་གི་དོན་གྱི་ཐོག་ནས་དེ་གི་དེ་སྤྱི་མཚན་ཏག་ཏག་རེད། དེ་ནས་འདིའི་སྐབས་ན་དེ་གི་འོག་ན་ཡང་ནི་དེ་གི་ད་བྱེ་བྲག་ལ་ནི་རྫས་རྫས་ཡི་མྱིང་བཏགས་ཡོད་ནི་རེད། ད་ནི་དོན་གྱི་ཐོག་ནས་དེ་གི་བྱེ་བྲག་ཐམས་ཅད་པོ་ནི་བྱེ་བྲག་དེ་གི་དེ་བྱེ་བྲག་གི་གདགས་གཞི་དེ་ནི་རྫས་རེད་ནི་མི། དེ་གི་བྱེ་བྲག་ཟེར་གྱི་རུང་ད་སྤྱི་དང་བྱེ་བྲག་འདིའི་སྐབས་ན་བྱ་རྒྱུ་འདི་གཉིས་ཀ་དེ་ནི་དེ་གི་ལྡོག་པ་རེད། ད། དེ་ཡིན་ན་དེ་གི་ད་རེས་འདིའི་སྤྱི་ཟེར་གྱི་དེ་ད་རང་རང་མ་ཡིན་པ་གཞན་ལས་ལྡོག་པ་ཟིག་དགོས་ཟེར། དཔེར་ན་ནི་བ་ལང་གི་སྤྱི་ཟེར་ཁ་ཅིག་ད་བ་ལང་གི་སྤྱི་དེ་ནི། ད་རེས་འདིའི་རིགས་མི་མཐུན་པ་གཞན་ལས་ལྡོག་པར་སྣང་བའི་ཐུན་མོང་དུ་སྣང་བའི་སྒྲོ་བཏགས་ཟེར་འདྲ། ལྡོག་པའི་ཐུན་མོང་དུ་སྣང་བའི་སྒྲོ་བཏགས་ཟེར། ད་ལྟ་གཞན་རིགས་མི་མཐུན་པ་ལས་རིགས་མི་མཐུན་པ་གཞན་ལས་ལྡོག་པ་ཟེར་དུས་བ་ལང་ཟེར་གྱི་བོ་དེ་རིགས་མི་མཐུན་པའི་དེ་གི་ད་ད་རེས་འདིའི་སེམས་ཅན་དང་ནི། རིགས་མི་མཐུན་པའི་དེ་གི་དེ་དངོས་པོ་གཞན་ལས་ལྡོག་གོ་ནི་རེད་ནི་མ། རིགས་མཐུན་ནང་གི་བ་ལང་དཀར་ཟལ་དང་ནི་ནག་སྒུར་ལ་སོགས་པ་ལས་ལྡོག་གོ་ནི་མ་རེད། དེའི་ཕྱིར་ན་ལྡོག་པ་ཆིག་རྐྱང་ཟེར་ནི་རེད། དེའི་མྱིང་ལྡོག་པ་ཆིག་རྐྱང་རེད། དེ་འདྲའི་ལྡོག་པ་ཆིག་རྐྱང་ཡིན་པ་དང་ནི་དེ་གི་ད་རེས་འདི་གཞན་རང་གི་བྱེ་བྲག་རྣམས་ལ་ནི་དེ་གི་ཐུན་མོང་དུ་ནི་དེ་གི་འགྲོ་བའི་དེ་སྒྲོ་བཏགས་ཟིག་ཡིན་དགོས་རེད། ཐུན་མོང་དུ་ད་རང་གི་དེ་ནང་གསེས་གི་ནི་དེ་གི་དེ་དཀར་ཟལ་ནག་སྒུར་ཐམས་ཅད་པོ་ལ་ཁྱབ་བྱེད་དུ་འགྲོ་བ་ཟིག་ཡིན་དགོས་རེད། དེ་གི་དེ་ལྟ་རེད། དེ་འདྲའི་ལྡོག་པ་གཉིས་ཚོགས་ཟེར་ཀྱང་འདི་ད་བ་ལང་དེ་དཀར་ཟལ་ཟེར་ནི་འདྲ་ཟིག་རེད། བ་ལང་དཀར་ཟལ་ཟེར་གྱི་ཟིག་དེ་ན་སྤྱིར་དེ་གི་དེ་བ་ལང་ཟེར་ཀྱང་འདི་དེ་རིགས་མི་མཐུན་པ་རྟ་ལ་སོགས་པ་ལས་ནི་དེ་གི་ལྡོག་པ་དང་ནི། བྱེ་བྲག་ཏུ་ནང་གསེས་གི་བ་ལང་གི་ནང་གི་ནི་དེ་གི་དཀར་ཟལ་ནག་སྒུར་གཉིས་ཀའི་ནང་གི་ནང་ནས་ཀྱང་དེ་གི་ད་དཀར་ཟལ་ཟེར་ཀྱང་འདི་དེ་གི་ནག་སྒུར་ལས་ལྡོག་གོ་ནི་རེད་ནི། དེའི་ཕྱིར་ན་དེ་ལྡོག་པ་གཉིས་ཚོགས་ཅན་རེད། ལྡོག་པ་གཉིས་ཚོགས་རེད། དེ་དེས་ན་དེ་ལྟ་བུའི་དེ་གི་དེ་ལྡོག་པ་ཆིག་རྐྱང་དུ་སྣང་བའི་ཐུན་མོང་ལྡོག་པ་ཆིག་རྐྱང་ད་རེས་ལྡོག་པ་ཆིག་རྐྱང་གི་ནི་དེ་གི་ཐུན་མོང་དུ་སྣང་བའི་སྒྲོ་བཏགས་དེ་སྤྱི་དང་ནི། དེ་འདྲའི་ལྡོག་པ་གཉིས་ཚོགས་དུ་དེ་གི་དེ་སྣང་བའི་སྒྲོ་བཏགས་དེ་བྱེ་བྲག་རེད། གཉིས་ཀ་ཡང་སྒྲོ་བཏགས་ཡིན་ལུགས་དང་གཉིས་ཀ་ཡང་ལྡོག་པ་ཡིན་ལུགས་དང་གཉིས་ཀ་ཡང་དངོས་མེད་ཡིན་ལུགས་ལ་ནི་དེ་ཁྱད་པར་ཅང་ཡོད་ནི་མ་རེད། ད་ནི་བློའི་འཛིན་སྟངས་ཀྱི་ཁྱད་པར་དེ་ལྟ་བུ་ཟིག་རེད་གསུངས། དེ་ད་གཞན་དང་རང་གི་དངོས་པོ་ལས་ལྡོག་པར་བྱེད་པ་སྤྱི་བྱེ་བྲག་གསུངས་རེད། དེ་རིགས་མི་མཐུན་ལས་ལྡོག་པ་སྤྱི། དེ་ལྡོག་པར་བྱེད་པ་སྤྱི་བྱེ་བྲག་གསུངས་རེད། ད་དེའི་ནང་ནས་ད་རེས་དེའི་དབྱེ་བ་བཤད། ད་དེ་མཚན་ཉིད་དེ་གསུངས་རེད། དེ་དབྱེ་བ་རེད། ཐད་ཀ་དང་ནི་གོང་མ་ཡི། སྤྱི་དང་བྱེ་བྲག་གཉིས་གཉིས་ཡིན་གསུངས། ཐད་ཀའི་སྤྱི་བྱེ་བྲག་དང་གོང་མའི་སྤྱི་བྱེ་བྲག་གཉིས་ཡོད་རེད། ད་འདི་ད་རེས་དེ་གི་སློབ་དཔོན་ཐར་པ་འབྱུང་གནས་ཀྱི་རྟོག་གེའི་སྐད་ལས་དེ་གི་དེ་འདིའི་མྱིང་འདི་དེ་རིགས་འབྱུང་བ་གསུངས་རེད། དེ་མ་གཏོགས་པ་ད་ཚད་མ་སྡེ་བདུན་གྱི་ནང་ན་སྤྱིར་ན་སྤྱི་དང་བྱེ་བྲག་མ་གཏོགས་པ་དེ་གི་ཐད་ཀའི་སྤྱི་བྱེ་བྲག་ཟེར་གྱི་དང་གོང་མའི་སྤྱི་བྱེ་བྲག་ཟེར་གྱི་དེ་མོ་མིང་དེ་ལྟར་དུ་བཏགས་པ་མེད་གསུངས་རེད། དེ་ཡིན་ན་དེ་གི་ད། འདི་ཐད་ཀ་དང་ནི་གོང་མ་ཡི། སྤྱི་དང་བྱེ་བྲག་གཉིས་གཉིས་ཡོད་གསུངས། དེ་ལ་ཐད་ཀའི་སྤྱི་ཟིག་དང་ནི་དེ་ཐད་ཀའི་བྱེ་བྲག་ཟིག་གོང་མའི་སྤྱི་ཟིག་དང་ནི་གོང་མའི་བྱེ་བྲག་ཟིག་གཉིས་གཉིས་ཡོད་གསུངས། དེ་ཐད་ཀའི་བྱེ་བྲག་རྫས་ཐ་དད་གསུངས་ཏེ། ཐད་ཀའི་བྱེ་བྲག་དེ་རྫས་ཐ་དད་པ་རེད་གསུངས། ཐད་ཀའི་བྱེ་བྲག་དེ་དེ་ད་ཤར་ལྷོ་ནུབ་བྱང་གི་ཀ་བ་ལྟར་དུ་ནི་དེ་ལྷ་ཁང་གཅིག་གི་ནང་གི་དེ་ཀ་བ་ལྟར་དུ་ནི་དེ་ཡོད་ནོ་དེ་ལ་དེ་ཐད་ཀའི་སྤྱི་དང་ཐད་ཀའི་བྱེ་བྲག་ཟེར། དེ་དང་འབྲེལ་བའི་དེ་ད་སྤྱི་དེ་ལ་དེ་ཐད་ཀའི་སྤྱི་ཟེར་ནི་རེད་གསུངས། དེ་གི་དེ་རྫས་ཐ་དད་པ་སོང་། འོན་ཀྱང་སྤྱི་རང་གིར་ལྡོག་པ། བྱེ་བྲག་རང་གིར་ལྡོག་པ་དེ་དེ་གི་དེ་རྫས་མ་རེད། བྱེ་བྲག་ཞེས་དེ་གི་བཏགས་ཚེ་གདགས་གཞི་དེ་དེ་གི་དེ་རྫས་རེད། བྱེ་བྲག་ཞེས་གདགས་གཞི་དེ་དེ་གི་རྫས་རེད། དཔེར་ན་ནི་དེ་གི་མཚན་ཉིད་དང་ནི་མཚན་གཞི་ལ་སོགས་པ་ལ་མཚོན་ནས་ན། མཚན་མཚོན་གྱི་ནི་རང་ལྡོག་ནས་བཤད་བྱུང་ནས་ན་ཐམས་ཅད་པོ་དེ་གི་རྫས་མ་རེད། རློམ་ཚོད་ཀྱི་དབང་དུ་བྱས་ནས་ན་དེ་གི་ད་རེས་ད་དཀར་ཟལ་ལ་སོགས་པ་དང་ནི་གཅིག་ཏུ་འཛིན་དགོས་ནི་རེད། ནི་དེ་གི་རྫས་རེད། དེའི་ཕྱིར་ན་མཚན་ཉིད་རྫས་ཡོད་ཟེར་ནི་དཔེ་དེ་འདྲ་ཟིག་གི་ནི། འདིའི་སྐབས་སུ་ཡང་ནི་དེ་གི་དེ་བྱེ་བྲག་རྫས་རྫས་བཏགས་ནི་རེད། ད་ནི་དོན་གྱི་ཐོག་ནས་བྱེ་བྲག་ད་རེས་གོང་ན་བཤད་པ་ལྟར་རྟོག་པ་རེད། དེ་གོང་མའི་བྱེ་བྲག་གཅིག་པ་བཀག་ཟེར། གོང་མའི་བྱེ་བྲག་ཟེར་གྱི་དེ་ད་དུས་ཀྱི་ནི་དེ་གི་དུས་ཀྱིས་བསྡུས་པ་ཆ་ག་རེད། དུས་ཀྱིས་བསྡུས་པ་ཡིན་ནས་བཟུང་སྟེ་འདི་ཚད་མ་མདོ་སྡེ་པའི་ལུགས་ལ་བཤད་དགོས་འདྲ་ནི། མདོ་སྡེ་པའི་ལུགས་ལྟར་དུ་བྱས་དུས་དེ་མདོ་སྡེ་པའི་ཟེར་དུས་དེ་གི་ད་ད་རེས་འདི་དངོས་པོ་ཡིན་ན་དེ་གི་ད་ད་ལྟ་བ་ཡིན་ཟེར། དངོས་པོ་ཡིན་ན་ད་ལྟ་བ་ཡིན་ནི་རེད་མ་གཏོགས་པ། འདས་པ་དང་མ་འོངས་པ་ཆ་ག་དེ་དངོས་མེད་ཡིན་ནི་རེད། དེ་ཡིན་ན་དེ་གི་ད། ཁ་རྩང་གི་ནི་དེ་གི་དེ་བུམ་པ་དང་དེ་རིང་གི་བུམ་པ་གཉིས་ཀ་ནི་དེ་གཅིག་པ་བཀག་པའི་ཐ་དད་རེད་ནི་མ། དེ་བས་ཁ་རྩང་གི་བུམ་པ་ད་ལྟ་ཡོད་ནི་མ་རེད་ནི། དེའི་ཕྱིར་ན་དེ་གི་དེ་ཆ་ག་རྫས་ཐ་དད་ཡིན་ཟེར་ནི་མ་རེད། དེ་གི་ད་གཅིག་པ་བཀག་པའི་ཐ་དད། གཅིག་པ་བཀག་པའི་ཐ་དད་ཟེར་གཅིག་པ་མ་ཡིན་པ་ལ་ཐ་དད་ཀྱི་མིང་བཏགས་པ་ཙམ་ཟིག་རེད། དེ་གི་གཅིག་པ་བཀག་སོང་ཟིག་ད་དེ་ཡན་ཆད་དེ་དེ་གི་ད་རེས་འདི་སྤྱི་དང་བྱེ་བྲག་གི་ནི་དེ་གི་དབྱེ་བ་བཤད་ནི། སྤྱི་དང་བྱེ་བྲག་གི་ནི་དབྱེ་བ་རེད། ཨ་ནི་མན་ཆད་ཀྱི་དེའི་རང་བཞིན་གཏན་ལ་ཕབ་པ་རེད། རང་བཞིན་གཏན་ལ་ཕབ་པ་ལ་གཞན་གྱི་ལུགས་དགག་པ། རང་གི་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་དང་གསུམ་ཡོད་གི། དེའི་ནང་གི་དང་པོ་གཞན་ལུགས་དགག་པ། གཞན་ལུགས་དགག་པ་ལ་དང་པོ་ཕྱོགས་ཟུར་གཉིས་ཀ་རྫས་གཅིག་ཏུ་འདོད་པའི་ལུགས་དགག་ཐ་དད་དུ་འདོད་པའི་ལུགས་དགག་པ་རེད། ཁ་ཅིག་ཐ་དད་ཡིན་ཞེས་ཟེར་གསུངས་རེད། ད་མུ་སྟེགས་བྱེ་བྲག་པ་རྣམས་ཀྱིས་ཟེར་ནས་ནི། ཚིག་གི་དོན་དྲུག་ཏུ་ནི་དེ་གི་དེ་ཚིག་གི་དོན་དྲུག་གི་ནང་ན་སྤྱི་དང་བྱེ་བྲག་ཆ་ག་ཡོད་འདི་དེ་ཐམས་ཅད་པོ་རྫས་ཐ་དད་པ་ཏག་ཏག་ཡིན་ཟེར་ནས། དེ་ཡིན་ན་དེ་གི་ད་ཁ་ཅིག་ཐ་དད་ཡིན་ཞེས་ཟེར་སོང་། ཐ་དད་སྣང་རུང་མེད་པས་ཁེགས་གསུངས་རེད། དེ་གི་ད། ད་རེས་འདིའི་སྤྱི་དང་བྱེ་བྲག་གཉིས་ཀ་ཐ་དད་ཡིན་པ་དེ་ནི་དེ་གི་སྣང་རུང་ཚད་མས་དེ་གི་ད་མ་དམིགས་པ་དེ་གི་ཁེགས་རེད། དེ་ཡང་ནི་དེ་གི་ད་ད་རེས་འདིའི་འདི་ན་བུམ་པའི་དེ་གི་དེ་སྤྱི་དེ་ད་བུམ་པའི་བྱེ་བྲག་དེ་མིག་གིས་མཐོང་རྒྱུ་ཡོད་ནི་རེད། དེ་ཡིན་ན་དེ་གི་དེ་བུམ་པའི་དེ་གི་སྤྱི་དེ་ཡང་ནི་དོན་རང་མཚན་གྱི་སྟེང་ན་ཡོད་ནི་ཟིག་དེ་ཡིན་དུས་དེ། དེ་གཟུགས་ཀྱི་སྤྱི་ཡིན་ན་དེ་གི་མིག་གིས་མཐོང་རྒྱུ་ཟིག་དང་ནི་སྒྲ་ཡི་སྤྱི་ཡིན་ན་རྣ་བས་ཐོས་རྒྱུ་ཟིག་དེ་ལྟ་བུ་ཟིག་དེ་དོན་རང་མཚན་གྱི་སྟེང་ན་ཡོད་ཚུལ་གྱི་ནི་དེ་གི་ཡིན་དགོས་འདྲ། ད་དེ་ལྟ་བུ་སྣང་རུང་ཚད་མས་དེ་གི་མ་དམིགས་པའི་ཕྱིར་ན་ནི། དེ་དག་མི་ད་རེས་འདི་འདི་མི་གྲུབ་གི་གསུངས་རེད། ད་དེས་ན་འདི་སྤྱི་དོན་གྱི་སྟེང་ན་ནི་དེ་ཐ་དད་པའི་ཚུལ་དུ་ཡོད་པ་འགོག་བྱེད་ཀྱི་རིགས་པའི་རྒྱལ་པོ་ངོ་མ་དེ་དེ་དག་ད་རེས་འདི་སྣང་རུང་ཚད་མས་མ་དམིགས་པ་དེ་ཁེགས་ནི་རེད། གལ་ཏེ་དེ་བུམ་པ་འདི་ནི་གསེར་གྱི་བུམ་པ་གི་སྟེང་འདི་ན་ནི་ད་དངུལ་གྱི་བུམ་པ་དང་གཉིས་ཀ་ལ་ནི་ཁྱབ་བྱེད་དུ་གྱུར་པའི་དེ་དེ་སྤྱི་ཞེས་བྱ་བ་ཟིག་ཏུ་ཡོད་ནི་ཡིན་ན། ད་འདིར་སྣང་རུང་ཚད་མས་དེ་དམིགས་དགོས་ཟེར། སྣང་རུང་ཚད་མས་དམིགས་དགོས་གི། ད་སྣང་རུང་ཚད་མས་མི་དམིགས་ག་འདི་གཉིས་ཀའི་ཐོག་ན་ནི་དེ་གི་ད་ཕན་ཚུན་གཅིག་གིས་གཅིག་ལ་རྗེས་སུ་འགྲོ་བའི་རྡུལ་ཕྲ་རབ་ཙམ་ཡང་ཡོད་ནི་མ་རེད། ད་རེས་དེ་གི་འདི་ན་དེ་བུམ་པའི་སྟེང་ན་ནི་དེ་གི་ཆེ་ས་ལས་དེ་གི་ད་ཅིག་དེ་གི་རྒྱ་ཆེན་པོ་ཟིག་ཕན་ཚུན་གཅིག་གིས་གཅིག་ལ་རྗེས་སུ་འགྲོ་བ་ཆི་ག་ཡོད། ད་དེ་མ་དགོས་རྡུལ་ཟིག་གི་སྟེང་ནས་བཤད་ན། རྡུལ་ཕྲན་གཅིག་གི་ཐོག་ནས་བཤད་ནས་ན་ད་ནི་བུམ་པའི་གསེར་གྱི་བུམ་པའི་གོ་ས་ན་ཡོད་པའི་ཚོགས་པ་ན་ཡོད་པའི་རྡུལ་ནི་དངུལ་གྱི་བུམ་པའི་དེ་གི་དེ་ད་དེའི་རྡུལ་ལ་རྗེས་སུ་མི་འགྲོ། དེ་བཞིན་དུ་ནི་དེ་གི་ད་རེས་དེ་སྒྲ་དྲི་རོ་རེག་བྱ་ལ་སོགས་པ་རེ་རེ་བཞིན་དུ་ནི་དེ་ཕན་ཚུན་རྗེས་སུ་འགྲོ་བ་ཅང་མང་། རང་རྟོག་བཅས་གི་འདི་གཉིས་ཀ་འདྲ་གི། འདི་གཉིས་བུམ་པ་རེད་ཟེར་ཡར་ཕྱོགས་གཅིག་འཇོག་གི་འདུག་ནི་རེད། ད་དེ་ཡང་ནི་དེ་གི་ད་རེས་སྤྱི་དང་མཚན་ཉིད་གཅིག་པ་ལ་ཟེར། འོག་ན་ནི་དེ་གི་དེ་གཞན་སེལ་གྱི་འཛིན་སྟངས་མུ་བཞི་བཤད་པའི་སྐབས་ན་བཤད་པ་ལྟར་དུ་ནི་དེ་གི་ལ་ལ་མཚན་ཉིད་གཅིག་པའི་སྒོ་ནས་ཕྱོགས་གཅིག་ལ་བསྡུས། ལ་ལ་བྱ་བ་གཅིག་པའི་སྒོ་ནས་དེ་གི་ཕྱོགས་གཅིག་ལ་བསྡུས། དེ་རིགས་བཞག་ནི་རེད་མ་གཏོགས་པ་དོན་གྱི་ཐོག་ནས་དེ་ཆ་ག་ཕན་ཚུན་གཅིག་གིས་གཅིག་ལ་དེ་གི་རྗེས་སུ་འགྲོ་བ་གཏན་ནས་ཡོད་ནི་མ་རེད། དོན་གྱི་ཐོག་ན་ཡོད་ནི་མ། ད་གལ་ཏེ་དོན་གྱི་ཐོག་ན་ཕྱི་ཞེས་བྱ་བ་ཟིག་ཡོད་ནི་ན་ཐུན་མོང་གི་ཆོས་ཡིན་དགོས་རེད། ཕྱི་ཡིན་ན་ཐུན་མོང་གི་ཆོས་ཡིན་དགོས་རེད། ཐུན་མོང་གི་ཆོས་ཟིག་དེ་ཡོད་ནི་ན་ད་གསེར་གྱི་བུམ་པ་དང་དངུལ་གྱི་བུམ་པའི་གཉིས་ཀའི་ཐོག་ན་ནི། སྣང་རུང་ཚད་མ་གི་ནི་ཐུན་མོང་དུ་འགྲོ་བའི་ཆོས་དེ་འདི་རེད་ཟེར་གྱི་རུང་ད་མཛུབ་མོ་བཙུགས་ཀྱི་ཡོད་དགོས་རེད་ད། དེ་ཡོད་ནི་མ་རེད་གསུངས་རེད། དེ་སྣང་རུང་ཚད་མས་དེ་ཁེགས་ནི་རེད། ད་དེའི་ཕྱིར་ན་དེ་གི་དེ་ཕྱི་ཐ་དད་ཡོད་པའི་དེ་གི་ཕྱི་ཡོད་པའི་དེ་གི་དེ་དགག་བྱེད་ཀྱི་རིགས་པའི་རྩ་བ་ངོ་མ་བོ་དེ་འདི་ཡིན་གསུངས་རེད་ད། ཐ་དད་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཟེར་ཡི་ད་ནི་དེ་གི་ཁྱབ་བྱེད་འགོག་པའི་རིགས་པ་དེ་གི་བཀག་ད་ནི། ཁ་ཅིག་རྫས་གཅིག་ཡིན་ཞེས་ཟེར། རྫས་གཅིག་ཡིན་ནའང་སྣང་རུང་མིན་ཟེར། ད་གྲངས་ཅན་པ་རྣམས་ཀྱིས་རྡུལ་མུན་པ་སྙིང་སྟོབས་གསུམ་པོ་དེ་གི་ཕྱི་རེད། དེ་འཕྲོ་དེ་གི་དེ་ལས་གཞན་པའི་ནི་དེ་གི་དེའི་གཙོ་བོ་དེའི་ཀློང་ནས་དེ་གི་བྱུང་བའི་ཆོས་གཞན་ཐམས་ཅད་པོ་དེ་གི་ད་རྣམ་འགྱུར་ཐམས་ཅད་པོ་ནི་དེ་གི་དེ་བྱེ་བྲག་རེད། རྣམ་འགྱུར་དེ་དག་ཐམས་ཅད་པོ་ཡང་གཙོ་བོའི་ཀློང་ལ་དེ་གི་གཞན་འགྱུར་དེ་ནི་ཐམས་ཅད་པོ་ནི་རྫས་གཅིག་ཡིན། རྣམ་འགྱུར་ཐམས་ཅད་པོ་ལ་ཡང་ནི་དེ་གི་གཙོ་བོ་གི་ནི་དེ་གི་ཁྱབ་ཡོད་ཟེར་བོ་ནི་རེད། དེ་དེ་ཟིག་གི་རྫས་གཅིག་ཡིན་ནི་རེད། ད་རྫས་གཅིག་ཡིན་ན་ཡང་སྣང་རུང་ཚད་མ་མ་རེད་གསུངས་རེད། ད་དེ་རྫས་གཅིག་ཡིན་ན་སྣང་རུང་ཚད་མ་མིན་གྱི་ཆི་རེད་ཟེར་ནས་ན། འདི་ན་དེ་གི་བུམ་པ་དང་ཀ་བ་དང་ཙན་དན་གྱི་ཕྲེང་བ་དང་སྣམ་བུ་ལ་སོགས་པའི་དངོས་པོ་འདི་དག་ལ་རང་རང་སོ་སོའི་དེ་གི་བྱེ་བྲག་ཟིག་ཏུ་ནི་དེ་གི་དེའི་སྒྲ་དེ་གི་རྣ་བའི་ཡུལ་དུ་གྱུར། དེའི་གཟུགས་མིག་གི་ཡུལ་དུ་གྱུར་བ་ལ་སོགས་པ་མངོན་སུམ་དུ་སྣང་རྒྱུ་དེ་རེད། དེ་དེ་ནི་བྱེ་བྲག་རེད། དེ་མ་ཡིན་པའི་འདི་ཞིག་གི་ཐོག་ན་ཕྱི་ཟིག་ཡོད་ནི་རེད་ཟེར་ནས་ན་རང་ང་དེ་གི་ཧར་ཚོད་འཇོག་ཡི་ཁྱེར་འོང་ད་ནི་འདིའི་སྟེང་ན་ཕྱི་ཡོད་འདྲེ་ཟེར་གྱི་ཙམ་མ་གཏོགས་པ་ནི་དེ་གི་ད་ཕྱི་ཟིག་ཅིག་དམིགས་ནི་མ་རེད། དེའི་ཕྱིར་ན་དེ་གི་ངོ་བོ་རྫས་གཅིག་པའི་རང་བཞིན་ཅན་གྱི་ཕྱི་ཡང་སྣང་རུང་ཚད་མས་མི་དམིགས། ངོ་བོ་རྫས་ཐ་དད་ཅན་གྱི་ཕྱི་ཡང་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ན་གཉིས་ཀ་ཡང་ཁྱབ་བྱེད་འགོག་པའི་རིགས་པ་གི་དེ་གི་དེ་ཁེགས་ནི་རེད་གསུངས། དེ་གི་ད་ལྟ་ཞིག་གི་ད་རེས་འདིར་རྣམ་གཞག་རྒྱས་པ་ཚད་མ་རྣམ་འགྲེལ་གྱི་ནང་ན་རྒྱས་པར་གསུངས་ཡོད་རེད། ད་མདོར་བསྡུས་ན་དེ་ན་མ་འདུས་པ་ཟིག་མ་གི་གསུངས་རེད། རྫས་གཅིག་ཡིན་ནའང་སྣང་རུང་མིན་ཟེར། ད་ཕྱིར་གི་ད་རེས་དེ་གི་འདི་ཕྱི་དང་བྱེ་བྲག་གཉིས་ཀ་རྫས་གཅིག་ཡིན་ན་རྫས་ཐ་དད་ཡིན་ན་དེ་ནི་དེ་གི་རིགས་པ་འདིས་མ་ཁེགས་ཀྱི་ཟིག་ཏུ་མེད། ད་ནི་ད་ངན་རྟོག་ཤིན་ཏུ་ནས་ཀྱང་མང་བོ་ཡོད་ནི་རེད། ནི་དེའི་ཕྱིར་ན་དེ་ཕྱིར་ག་བཟློག་པར་བྱ་བའི་ཕྱིར་དུ་ད་རུང་ཡང་རིགས་པ་འགའ་ཞིག་སྟོན་ནི་ཡང་གསུངས་ནས་རང་འགྲེལ་གྱི་ནང་དུ་གསུངས་ནི་རེད། དེས་ན་ཡུལ་དུས་རྣམ་པ་འགལ་བ་ཡི། བྱེ་བྲག་ཕྱི་གཅིག་དང་འབྲེལ་ན། སྐྱེ་འཇིག་དངོས་པོ་གཅིག་ཏུ་འགྱུར་གསུངས་ཏེ། ད་ཡུལ་དང་ནི་དུས་ཀྱིས་བསྡུས་པའི་དེ་ཡུལ་དང་དུས་དང་རྣམ་པ་ཁ་དོག་དཀར་པོ་དམར་པོ་དེ་དེ་དབྱིབས་ཆེན་པོ་ཆུང་ངུ་ལ་སོགས་པའི་དེ་རྣམ་པ་མི་འདྲ་བ་རེད། འགལ་བ་ཡི་བྱེ་བྲག་ཟེར། ད་དཔེར་ན། བུམ་པ་ལྟ་བུ་གཅིག་ལ་མཚོན་ནས་ན་དེ་གི་དུས་ཀྱི་སྒོ་ནས་འདས་པའི་བུམ་པ་དང་ད་ལྟའི་བུམ་པ། ཡུལ་གྱི་སྒོ་ནས་ཤར་ཕྱོགས་ཀྱི་བུམ་པ་དང་ནུབ་ཕྱོགས་ཀྱི་བུམ་པ། རྣམ་པའི་སྒོ་ནས་གསེར་གྱི་བུམ་པ་དང་དངུལ་གྱི་བུམ་པ་ལྟ་བུ་དེ་ལྟ་བུའི་དེ་གི་ད་འགལ་བ་སྣ་ཚོགས་པ་ཟིག་ད་འདི་འགལ་བའི་མིང་བཏགས་འོང་ནི་རེད། དོན་གྱི་ཐ་དད་པ་ཟིག་གི་པོ་རེད། དེ་གི་ད་རེས་འདིའི་བྱེ་བྲག་ཕྱི། དེ་ལྟ་བུའི་བྱེ་བྲག་དེ་དག་ཐམས་ཅད་པོ་གལ་ཏེ་ཐམས་ཅད་པོ་དེ་དེ་ཕྱི་དེ་དག་ནི་དེ་གི་རྫས་གཅིག་ཡིན་ན་ཟེར། སྐྱེ་འཇིག་ཐམས་ཅད་པོ་ནི་དེ་གི་བྱེ་བྲག་ཐམས་ཅད་པོ་ཡང་སྐྱེ་འཇིག་ཅིག་ཅར་དུ་ཐལ་བའི་སྐྱོན་ཡོད་ནི་རེད་གསུངས། ད་ལྟ་ཆི་རིགས་ཡོད་ནི་རེད་ཟེར་ནི་ཡིན་ན། བུམ་པ་ཞེས་པ་དེ་ནི་དེ་གི་ད་རེས་འདིའི་བུམ་པ་བུམ་པའི་ཕྱི་གམ་དེ་གི་ད་ད་རེས་འདིའི་རེད། བུམ་པའི་ཕྱི་དེ་ནི་བུམ་ཕྱི་དེ་ནི་རྫས་སུ་གྲུབ་པ་ཡིན་ཟེར་ད་ནི་ད་ལྟ་ཁས་བླངས་ནི་དེ་ཡིན་ན།